གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ། ཨོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ད་ལན་སེར་བྱེས་ནང་བསྟན་ཨ་ནི་ཆོས་ཚོགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་90རུ་ཕེབས་པའི་བཀའ་དྲིན་རྗེས་དྲན་གྱི་བྱམས་བརྩེའི་ལོ་གི་ད་སྲུང་བརྩི། ད་ལྟ་འདི་སྐུ་ཚེ་ཞབས་པད་བརྟན་ཡག་ཆེད་དུ་དང་། ཨ་ནི་བོད་བསྟན་སྲིད་ཀྱི་དོན་དག་ཨ་ནི་འཛམ་གླིང་ཞི་བདེ་གི་དོན་དག་དང་འབྲེལ་ནས། ད་དེ་རིང་ནས་དབུ་བཙུགས་རྗེས་ཨ་ནི་རྟ་མགྲིན་ཡང་གསང་གི་ཆོ་གའི་ཐོག་ནས་ཨ་ནི་འབུམ་ཚོགས། རྟ་མགྲིན་གྱི་འབུམ་ཚོགས་དེ་འདྲ་ཅིག་ད་མང་ཚོགས་དང་འབྲེལ་ནས་ཨ་ནི་དེ་འདྲ་ཅིག་གི་ཞལ་འདོན་གོ་སྒྲིག་ཅིག་ད་གནང་བའི་ཞོར་དེ་ལ་ཡ་ཨ་ནི་ཞོགས་ཀས་ད་ཆུ་ཚོད་1་ལྷག་ཅིག་རིང་དེ་ཨ་ནི་ཆོས་ཁ་ཤས་ཅིག་མ་དེ་འདྲ་ཅིག་འདོན་རོགས་བྱེད་དང་ཟེར་ནས། གྲྭ་ཚང་མཁན་རིན་པོ་ཆེ་ཨ་ནི་ད་ལྟ་འདི་ནང་བསྟན་ཆོས་ཚོགས་མཁན་རིན་པོ་ཆེ་ཆོས་འཁོར་རིན་པོ་ཆེ་ང་ལ་ཡ་དེ་འདྲ་ཅིག་བཀའ་གནང་གི་འདུག་བ། ད་དེ་འདྲ་བྱས་ནས་ད་ལྟ་འདི་ད་སྐད་ཆ་བཤད་ཡ་དེ་འགོ་འཛུགས་ཐུབ་ས་རེད། ད་དེ་རིང་གི་ལས་དོན་འདི་འདྲ་ཞིག་ལ་ཆ་བཞག་པ་ཡིན་ན། འཕོ་བའི་སྐོར་ཅིག་ད་བཤད་ཡ་ཅིག་ལས་དོན་ཅིག་ཡིན་པ་རེད། ཨོ། ད་འདི་བཤད་ཡ་འགོ་འཛུགས་ཞུ་གི་ཡིན་ད། ཨོ། ད་དེ་ནས་ངའི་ངོ་ཤེས་པའི་ཆོས་གྲོགས་དེ་འདྲའི་ཁ་ཤས་ཅིག་གིས་ལུང་དེ་འདྲའི་ཁ་ཤས་ཅིག་འདོན་ཡ་བྱེད་རོགས་བྱས་ཟེར་གསུངས་འདུག་དཔེར་ན། རེད། ཨ་རེ་ངས་ནི་ཡར་འདི་འདོན་བཞིན་ལ་ཡག་པོ་མེད་འགྲོ་བསམ་གི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ལྗགས་རྩོམ་མཛད་བཞག་པའི་གི་བོད་ཀྱི་བསྟན་སྲིད་ཀྱི་དོན་དང་སྤྱི་བཏང་ནི་གྲྭ་ཚང་གི་སེར་བྱེས་གྲྭ་ཚང་གི་ཡ་ཞབས་སྐུལ་ཞུས་པ་ཞིག་རེད། འོ་དེ་འདྲ་བྱས་ནས་རྟ་མགྲིན་གྱི་ད་གཏོར་འབུལ་བྱེད་ཐུབ་པ། གཏོར་འབུལ་ཆོ་ག་ཅིག་དེའི་ལུང་དེ་འདོན་གྱི་ཡིན་ད། འོ། ངས་འདི་སེར་བྱེས་རྟ་མགྲིན་ལྷ་ཁང་ནང་དེར་ཡ་དེ་ནི་ལྗགས་ལུང་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ལྗགས་ལུང་གནང་སོང་། ཤོག་གྲངས་འདི་དེབ་འདི་གི་ཤོག་གྲངས་11པ་དེར་འདུག་ཤོག་གྲངས་11པ་དེར། སྐུ་བཞིའི་བདག་ཉིད་མ། སྐུ་བཞིའི་བདག་ཉིད་རྣམ་འདྲེན་ཟས་གཙང་སྲས། གསུང་གི་རིག་འཛིན་འཕགས་མཆོག་ཀླུ་སྒྲུབ་ཞབས། གྲུབ་པའི་དབང་ཕྱུག་མཚོ་སྐྱེས་རྡོ་རྗེ་སོགས། རྩ་བརྒྱུད་བླ་མའི་ཚོགས་ཀྱིས་དྲིན་ཅན་ཕོབ། ད་རྟ་མགྲིན་ཡང་གསང་གི་འདི་བརྒྱུད་པའི་བརྒྱུད་རིམ་དང་རྟ་མགྲིན་ཡང་གསང་འདི་གལ་འགངས་ཆེ་ཆུང་དང་དེ་ཚོ་གང་ག་འདི་ལྗགས་རྩོམ་མཛད་བཞག་པ་འདི་ནང་ལ་གསལ་པོ་འདུག་བ། སངས་རྒྱས་བཅོམ་ལྡན་འདས་བྱས། དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས། ཨ་ནི་སློབ་དཔོན་ཐུགས་རྗེ་ཅན་དེ་ནས་མར་བརྒྱུད་པ་རེད། སྐུ་བཞིའི་བདག་ཉིད་རྣམ་འདྲེན་ཟས་གཙང་སྲས། གསུང་གི་རིག་འཛིན་འཕགས་མཆོག་ཀླུ་སྒྲུབ་ཞབས། གྲུབ་པའི་དབང་ཕྱུག་མཚོ་སྐྱེས་རྡོ་རྗེ་སོགས། རྩ་བརྒྱུད་བླ་མའི་ཚོགས་ཀྱིས་དྲིན་ཅན་ཕོབ། ད་བོད་ལ་ཡ་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་། སྤྱན་རས་གཟིགས་དང་རྟ་མགྲིན་གཉིས་པོ་དེ་ལྷ་ཞི་དྲག་ཡིན་པ་དང་། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཡ་བཀའ་འདུལ་ཡང་འདུལ་དང་འབྲེལ་བ་ཡོད་པ་དང་། འོ་དེ་ཚོའི་སྐོར་དེ། རྒྱལ་ཀུན་བརྩེ་ཆེན་ཕྱག་ན་པདྨོ་ཡིས། གངས་ལྗོངས་གདུལ་ཞིང་སྐྱོང་བའི་གཡར་དམ་བཞེས། མི་མཐུན་གནོད་པ་མ་ལུས་རབ་ཞི་ནས། ཆོས་མཐུན་འབྱོར་པའི་བདེ་སྐྱིད་རྒྱས་པར་མཛོད། ཧྲཱི་ཡིག་ལས་འཁྲུངས་པདྨ་དབང་གི་ལྷ། བརྩེ་ཆེན་ཐུགས་རྗེའི་ཐུགས་དགོངས་ཆེར་བསྐྱེད་ལ། བསྟན་འགྲོའི་གཤེད་གྱུར་མི་དང་འབྱུང་པོའི་ཚོགས། དབང་དྲག་ལས་ཀྱིས་མྱུར་དུ་གཞོམ་པར་མཛོད། རིང་ནས་མ་རིག་ལས་ཉོན་དབང་གྱུར་པའི། ད་ཅིག་གནས་སྐབས་ཀྱི་དགོས་པ། མཐར་ཐུག་གི་དགོས་པ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་བསྐྱེད་རིམ་རྫོགས་རིམ་ཉམས་ལེན་གང་ག་འདི་ནང་ལ་ཡོད་བསྡད་པ། ཐེག་པ་གསང་སྔགས་རྙིང་མ་ཅིག་གི་ངོས་ནས་ཞུས་པ་ཡིན་ན། ཐེག་པ་རིམ་དགུ་གི་ཉམས་ལེན་གང་ག་འདི་ནང་ལ་ཡོད་བསྡད་པ། གཙོ་བོ་ནི་ཁོ་རང་བསྐྱེད་པ་མ་ཧཱ་ཡོ་གའི་རྒྱུད་དེ་དང་འབྲེལ་བ་ཡོད་བསྡད་པ། ད་དེ་འདྲའི་ཅིག་གནས་སྐབས་ལ་ཡང་ཀླུ་གཉན་ས་བདག་གི་གནོད་པ་ཞི་ཡག་ལ་མཆོག་ཏུ་བསྔགས་པ། འོ་དེ་འདྲའི་ཡིན་ཙང་། རིང་ནས་མ་རིག་ལས་ཉོན་དབང་གྱུར་པའི། ཀླུ་གཉན་ས་བདག་རྒྱལ་བཙན་བདུད་རིགས་ཀྱི། གདུག་རྩུབ་བློ་ངན་མེ་ལྕེ་རང་སར་ཞི། བྱམས་དང་སྙིང་རྗེས་སེམས་རྒྱུད་བརླན་པར་མཛོད། སྔོན་ཚེ་རྒྱལ་བློན་བྱང་སེམས་རིག་འཛིན་གྱིས། བོད་ཡུལ་བསྟན་པའི་མེ་བཙའ་བཙུགས་པའི་ཚེ། ཕྱག་ན་པདྨོ་ཞི་ཁྲོའི་སྣང་བརྙན་གྱིས། ས་ཕྱོགས་ཀུན་ཏུ་དགེ་ལེགས་སྤེལ་བར་མཛོད། སོགས་དེ་ལོ་རྒྱུས་དེ་དེ་ནང་དུ་གསལ་གནང་གི་འདུག་བ། འོ། ད་དེ་ནས་ད་ལྟའི་གནས་སྐབས་ལ་ཡང་ད་དུང་བོད་ཁམས་སྐྱེ་བོའི་ཚོགས་རྣམས་ཀྱིས། ཉིན་མཚན་བཟླས་བརྗོད་མཆོད་བསྟོད་བརྩོན་བཞིན་དུ། ཡིད་ཆེས་མོས་པས་གསོལ་བ་འདེབས་ལགས་ན། བགེགས་ཚོགས་ཟིལ་གནོན་འདོད་པའི་དངོས་གྲུབ་སྩོལ། ལས་སྨོན་རྟེན་འབྲེལ་ལོག་པའི་དམ་སྲིའི་རིགས། བསྟན་དང་འགྲོ་ལ་འཚེ་བ་ལྷུར་ལེན་ཞིང་། གནོད་འཚེ་ཕུང་ཀྲོལ་ལ་ཞུགས་བསམ་སྦྱོར་ཀུན། ཐུགས་རྗེའི་འཇུག་པས་མྱུར་དུ་འགག་པར་མཛོད། གངས་ཅན་ཞིང་དུ་ཆོས་ལྡན་རང་དབང་གི། བདེ་དགའ་དཔྱིད་ཀྱི་རྒྱལ་མོའི་ལང་ཚོ་དར། མང་བཀུར་ཆབ་སྲིད་རྩ་བ་རབ་བརྟན་ཅིང་། དམངས་གཙོའི་གཞུང་། མང་བཀུར་ཆབ་སྲིད་རྩ་བ་རབ་བརྟན་ཅིང་། ཕུན་ཚོགས་ལུགས་ཟུང་མངའ་ཐང་འཕེལ་བར་མཛོད། འདུས་སྡེ་སྤྱི་དང་མཁས་སྙན་གླིང་ཆེན་པོའི། དགེ་འདུན་ཐུགས་མཐུན་བསླབ་ཁྲིམས་གཙང་བ་དང་། ཆོས་སྤྱོད་བཅུ་ཡི་བྱ་བ་དབྱེར་མེད་པར། དབྱར་མཚོ་ཇི་བཞིན་རྟག་ཏུ་འཕེལ་བར་མཛོད། ལྷག་བསམ་དག་པའི་ཚུལ་འདི་རྩོམ་པ་ན། པདྨ་དབང་ཆེན་ཡང་གསང་ལྷ་ཚོགས་དང་། དྲེགས་པ་ལྕམ་སྲིང་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་མཛོད་ཅིག་ཅེས་དམིགས་བསལ་བསྟན་སྲིད་དང་འབྲེལ་བའི་འཕྲིན་བསྐུལ་འདི་བཞིན། སེར་བྱེས་མཁས་སྙན་གྲྭ་ཚང་གི་རྟ་མགྲིན་བསྐང་གསོ་བ་ཐུན་མོང་ནས་ཇི་ལྟར་བསྐུལ་བ་ལྟར། སྨོན་འདུན་མཚམས་སྦྱོར་དང་བཅས་ཤཱཀྱའི་དགེ་སློང་ཏཱ་ལའི་བླ་མ་བསྟན་འཛིན་རྒྱ་མཚོས་རབ་བྱུང་17པའི་མེ་གླང་ཟླ་བ་10པའི་ཚེས་5། སྤྱི་ལོ་1997ཟླ་བ་12པའི་ཚེས་4ལ་སྦྱར་བའོ། དེའི་ལུང་འདི་ཕུལ་གྲུབ་པ་བྱས། ད་ད་ལྟ་དེ་ཕྱག་དཔེ་གཅིག་འདི་འདྲ་ཅིག་བཀྲམ་གནང་སོང་ང་། འོ་དེ་ཉིན་རེ་ཉིན་རེ་ལ་ཡ་གཅིག་སྔགས་ཀྱི་རིགས་འདི་འདྲས་བཟླས་པ་ཡིན་ན་ཕན་ཡོན་འདི་འདི་འདྲ་ཡོད་རེད་བྱས་བྱས་འདི་ཡོད་བསྡད་པ་གཅིག་གིས། འོ་དེ་ཚོའི་གྲས་དེ་ལ་ཡ་ཡང་མི་སོ་སོའི་ཁམས་དང་མོས་པ་རེད། ཡང་འདི་འདྲའི་ཐོག་ལ་དང་དོད་གནང་མཁན་ཏན་ཏན་ཡོང་གི་རེད། འོ་དེ་དང་དོད་གནང་པ་ཡིན་ན་ཁོ་དེ་ལ་དཔག་པའི་ཕན་ཡོན་ཡོད་རེད། ངས་འདི་ལུང་འདུག་ག་མི་འདུག་གས་ངས་རྩད་གཅོད་ཞུས་ནས། ད་ལྟ་དེ་ངས་དངུལ་ཆུ་དབྱངས་ཅན་ཡབ་སྲས་ཀྱི་པོ་ཏི་དགུ་ཡོད་རེད། དངུལ་ཆུ་དྷརྨ་བཛྲ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་དེའི་པོ་ཏི་དགུ་ཡོད་རེད། འོ་དེའི་ལུང་དེ་ངས་ཞུས་པ་རེད། ལ་དྭགས་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། འོ་དེའི་དབྱངས་ཅན་གྲུབ་པའི་རྡོ་རྗེའི་གསུང་གི་ནང་ལ་ཨ་ནི་ཉིན་ཞག་ཕྲུགས་གཅིག་གི་དཔེ་ཆ་ཞིག་འདུག་འོ་དེའི་ནང་དེ་ལ་འདི་ཚོ་གསལ་གྱི་འདུག་འོ་དེ་རེད། ད་ཕལ་ཆེར་དེ་ག་ཡིན་པ་འདྲ་བསམ་བསམ་འདྲ་ཞིག་འདུག་འོ། སྒྲུབ་སྔགས་དེ་ག་འདུག་བ། ཨོཾ་ས་མ་ར་ས་མ་ར་བི་མ་ནི་ས་ར་མ་ཧཱ་ཛྭ་ཝ་ཧཱུྃ། ཨོཾ་ས་མ་ར་ས་མ་ར་བི་མ་ནི་ས་ཀ་ར་མ་ཧཱ་ཛྭ་ཝ་ཧཱུྃ། མི་ཚོ་མང་ཆེ་བ་དེ་ཨོཾ་མ་ར་མ་ར་འདོན་པ་རེད། ཨོཾ་ས་མ་ར་ས་མ་ར་བི་མ་ནི་ས་ཀ་ར་མ་ཧཱ་ཛྭ་ཝ་ཧཱུྃ། ཞེས་པའི་འགྱུར་སྔགས་བདུན་བརྗོད། འགྱུར་སྔགས་འདི་ལ་འདྲ་མིན་མང་དུ་འདུག་ཀྱང་འདིར་ཡོངས་སུ་བསྔོ་བ་འཁོར་ལོའི་གཟུངས་སུ་འདུག་པ་གཟུངས་འབུམ་ལྟར་བཀོད་པའོ། ད་འདི་གཟུངས་བསྡུས་ནང་ལ་ཡོད་ད། ད་གཟུངས་འབུམ་ནང་ལ་ཡོངས་སུ་བསྔོ་བ་འཁོར་ལོའི་མདོ་ནང་ལ་ཡོད་ད། དེ་བྱས། ད་དེ་ནས་ཕྲེང་སྔགས་ནོར་བུ་རྒྱས་པའི་གཞལ་མེད་ཁང་ནས་འབྱུང་བའི་ཕྲེང་བའི་སྔགས། ཨོཾ་རུ་ཙི་ར་མ་ཎི་པ་ཝ་ཏ་ཡ་ཧཱུྃ། འདི་བདུན་བཟླས་ཕྲེང་བ་ལ་ཕུ་བཏབ་ན་བཟླས་པ་སོགས་འབུམ་འགྱུར་དུ་གསུངས་པ་འདི་ཡང་ཁུངས་ཤིན་ཏུ་བཙུན་ཞིང་ཡིད་བརྟན་དུ་རུང་བས་ལན་བདུན་བརྗོད། འོ། དེ་བྱས། ད་དེ་ནས། དེ་བྱས། འདི་ནོར་བུ་རྒྱས་པའི་གཞལ་མེད་ཁང་གི་ནང་ལ་གསུངས་ཡོད་ས་ཅིག་མི་འདྲ། ད་དེ་ནས་ཞོགས་ཀས་སོ་སོའི་རྐང་མཐིལ་ལ་ཡང་སྔགས་དེ་བདུན་བཟླས་པ་ཡིན་ན། ཅིག་གོམ་པ་རྒྱག་པ་དང་དེ་འདྲའི་སྐབས་ལ་ཡང་རྐང་འོག་ལ་ཤི་བའི་སྲོག་ཆགས་དེ་ཚོ་ངན་སོང་ལ་མི་འགྲོ་ཡ་དེ་འདྲས་ཅིག་འདུག་བ། ཨོཾ་ཁ་རི་ཙ་ར་དྷ་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། ད་མང་ཆེ་བ་ཨོཾ་ཁྲ་ཙ་ར་ཟེར་གསུངས་པ་རེད། དངོས་གནས་སྔགས་ཀྱི་འགྲོ་སྟངས་བྱས་ན་ཁ་རི་དང་ཁྲ་ཟེར་ཅིག་ཡོད་མ་རེད། ཁ་རེ་རེད། ཨོཾ་ཁ་རི་ཙ་ར་ཙ་ར་དྷ་ན་ཧཱུྃ་ཧྲཱིཿ་སྭཱ་ཧཱ། འདི་སྔ་དྲོ་ལན་གསུམ་བཟླས་ནས་རྐང་མཐིལ་ལ་མཆིལ་མ་བཏབ་ན་དེའི་ཉིན་རྐང་འོག་ཏུ་ཤི་བའི་སྲོག་ཆགས་རྣམས་སུམ་ཅུ་རྩ་གསུམ་གྱི་ལྷར་སྐྱེ་བར་གསུངས་སོ། དེ་ཉིན་ཞག་ཕྲུགས་གཅིག་ནང་ལ་འདུག་ད་དེ་ནས་ཕྱག་འཚལ་བའི་སྐབས་ལ་ཨོཾ་ན་མོ་མཉྫུ་ཤྲཱི་ཡེ་ཟེར་ན་འཇམ་པའི་དཔལ། ན་མ་སུ་ཤྲཱི་ཡེ་ལེགས་པའི་དཔལ། ན་མ་ཨུཏྟ་མ་ཤྲཱི་ཡེ་མཆོག་གི་དཔལ། འོ་སྭཱ་ཧཱ། འོ་སྔགས་དོན་ནི་འཇམ་དཔལ་ལ་ཕྱག་འཚལ། ལེགས་པའི་དཔལ་ལ་ཕྱག་འཚལ། མཆོག་གི་དཔལ་ལ་ཕྱག་འཚལ། ཞེས་བརྐྱང་ཕྱག་གསུམ་འཚལ་ན་བདེ་བར་གཤེགས་པའི་བཀའ་རྣམས་བཀླགས་པའི་བསོད་ནམས་སམ། སྡེ་སྣོད་གསུམ་ལ་ཐོས་བསམ་སྒོམ་གསུམ་བྱས་པའི་བསོད་ནམས་ཐོབ་པ་དང་། ཉིན་རེ་བཞིན་དེ་ལྟར་བྱས་ན་ཚེ་འདི་ལ་མཐོང་ལམ་ཐོབ་པ་དང་། ནད་དང་གནོད་པ་མི་ཚུགས་ཤིང་། ཕྱག་རེ་རེ་ཡང་ཕྱག་སྟོང་འགྱུར་གྱི་སྔགས་སུ་བུ་སྟོན་ཐམས་ཅད་མཁྱེན་པས་ཞུས་དག་མཛད་པའི་གཟུངས་བསྡུས་ནས་འབྱུང་བའི་བརྐྱང་ཕྱག་གསུམ་གྱིས་ཐོག་དྲངས། ཕྱག་མཆོད་རྒྱས་བསྡུས་སྐབས་དང་བཅས་པའི་ཡན་ལག་བདུན་པ་འབུལ་བ་དང་བཅས་པ་བྱ། ཁོ་ཡིན་གཅིག་མིན་གཅིག་བརྐྱང་ཕྱག་ཡིན་དགོས་མ་རེད་བ། བསྐུམ་ཕྱག་ད་དེ་ནས་མཆོད་པའི་སྤྲིན་གསུངས། ཨོཾ་ན་མོ་བྷ་ག་ཝ། རེད་མི་འདུག་ཕྱག་བྱས་པ་དང་མཆོད་རྟེན་བྱས་པ་ལ་ཕྱག་བྱས་པ་དེ་ཕྱག་འཚལ་བའི་སྔགས་ཡིན་པ་འདྲ། ཨོཾ་ན་མོ་བྷ་ག་ཝ་ཏེ་རཏྣ་ཀེ་ཏུ་རཉྫ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་རཏྣེ་རཏྣེ་མ་ཧཱ་རཏྣེ་རཏྣ་བཛྲ་ཡེ་སྭཱ་ཧཱ། ཞེས་པ་འདིས་མཆོད་རྟེན་གཅིག་ལ་ཕྱག་བྱས་པས་མཆོད་རྟེན་བྱེ་བ་ལ་ཕྱག་བྱས་པར་འགྱུར་རོ། ད་ ད་དེ་ནས་པདྨའི་གཙུག་ཏོར་གྱི་དེ་མེད་འགྲོ་གསུངས། དེང་སང་ང་རང་ཚོ་སྒོ་དང་དེ་ཚོའི་སྒང་ལ་ཡ་གཙུག་ལག་ཁང་དང་དེ་ཚོ་སྒོའི་སྒང་ལ་ཡ་ཡོད་པའི་སྔགས་སྐད་གྲགས་ཆེན་པོ་དེ་རེད། ཨོཾ་པདྨ་ཨུ་ནི་ཀ་བི་མ་ལ་ཡེ་ཧཱུྃ་ཕཊ། ད་ཁོ་པདྨོ་ཟེར་ནས་ན་རོ་བྱེད་འདུག་ག་དེ་ན་རོ་དེ་ཨུ་ལ་ཡ་འགྲོ་རྒྱུ་བྱས། ཨོཾ་པདྨ་ཨུ་ནི་ཀ་བི་མ་ལ་ཡེ་ཧཱུྃ་ཕཊ། དོན་ཡོད་ཞགས་པའི་གསང་སྔགས་འདི། མནར་མེད་དུ་སྐྱེ་བའི་ལས་ཀྱང་དག་པར་འགྱུར་བ་དང་། ཨུ་ནི་ཀའི་དཔེ་ཆ་དེའི་གཟུངས་སྔགས་འདི་ཡོད་སའི་གི་འོག་ལ་ལན་གཅིག་འཛུལ་བས་ན། བསྐལ་པ་སྟོང་སྡིག་པ་བྱང་བ་ཁང་བུ་བརྩེགས་པའི་མདོ་ཡི་ནང་ལ་གསུངས་པ་རེད། ད་མཆོད་པའི་སྤྲིན་གཟུངས་ཡིན་པ་ན། ཨོཾ་ན་མོ་རཏྣ་ཏྲཱཡ་ན་མོ་བྷ་ག་ཝ་ཏེ་བཛྲ་སརྦ་མངྒ་ལཾ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡག་སམ་བུདྡྷཱ་ཡ་ཏེ། ཨོཾ་བྷནྡྷ་བྷནྡྷ་མ་ཧཱ་བྷནྡྷ་མ་ཧཱ་ཏནྟྲ་བྷནྡྷ་མ་ཧཱ་བི་ཡ་བྷནྡྷ་མ་ཧཱ་བོ་དྷི་ཙིཏྟ་མ་ཧཱ་མུ་ནེ་མནྡྲ་བྷསྨ་ཀརྨ་ཎ་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་ད་ནི་བཛྲ་སོགས་ང་ཚོས་མཆོད་པ་ཕུལ་བ་དང་ཡོན་ཆབ་ཕུལ་བའི་སྐབས་ལ་ཡང་སྔགས་འདི་བགྲང་གི་ཡིན་ན་ཁོ་ཕན་ཡོན་ཆེན་པོ་ཡོད་གསུང་གི་ཡོད་རེད་བ། རྟེན་གྱི་དྲུང་དུ་ཅི་འབྱོར་བའི་མཆོད་པ་བཤམས་ལ། མཆོད་པའི་སྤྲིན་གྱི་གཟུངས་འདི་ལན་གཅིག་བརྗོད་ནས་རྒྱལ་བ་སྲས་བཅས་ཐམས་ཅད་ཀྱི་སྤྱན་སྔར་མཆོད་པའི་ཆར་ཆེན་པོ་འབབ་པ་སོགས་ཕན་ཡོན་མཐའ་ཡས་པ་མདོ་ལས་གསུངས་བྱས། ད་ཤ་ཟ་མཁན་གཅིག་གི་ངོས་ནས་ཤ་དེ་ལ་ཡ་ཕུ་དེ་བརྒྱབ་པ་ཡིན་ན་དེའི་སྲོག་ཆགས་ཤ་དེ་གང་ལས་བྱུང་བའི་སྲོག་ཆགས་དེ་ངན་སོང་ལ་མི་ལྟུང་ཡ་དེ་ཤ་སྔགས་དེ། ཨོཾ་ཨ་བི་ར་ཁེ་ཙ་ར་ཧཱུྃ། དེ་འདྲའི་གསུང་མཁན་གཅིག་ཡོད་རེད། ཨོཾ་ཨ་བི་ར་ཁེ་ཙ་ར་ཧཱུྃ། དེ་འདྲའི་གསུང་མཁན་གཅིག་ཡང་ཡོད་རེད། ང་རང་འདྲ་བོ་ཅིག་ཡིན་ན་ཨོཾ་ཨ་བི་ར་ཡིན་པ་འདྲ་བསམ་འདུག་ཨོཾ་ཨ་བི་ར་ཁེ་ཙ་ར་ཧཱུྃ། ཤ་ཡོད་ན་སྔགས་འདི་ལན་བདུན་བཟླས་ནས་བཏབ་ན་ཤ་ཟོས་པའི་ཉེས་པ་ཁེགས་ཤིང་ཤ་དེ་གང་གི་ཡིན་པའི་སེམས་ཅན་དེ་བདེ་འགྲོར་སྐྱེ་བར་གསུངས་སོ། ད་ང་རང་ཚོ་གཅིག་མཆོད་རྟེན་གྱི་གྲིབ་ནག་འདྲ་བོ། སྐུ་གསུང་ཐུགས་རྟེན་གྱི་གཅིག་དེ་བ་ལ་ཡ་གཅིག་འགོམ་ཡུག་འགྲོ་དགོས་ཡ་འདྲ་བོ་དེ་འདྲས། ཡང་ད་ཅིག་ང་རང་ཚོ་བཀའ་ཏིག་འཐེན་བཞག་པ་དེ་འདྲས་འདུག་ག་འཁོར་ལོ་འདྲ་བོ་དེ་འདྲས་དང་དུང་དཀར་འདྲ་བོ་པདྨ་འདྲ་བོ་དང་དེ་འདྲས་བཀའ་ཏིག་འཐེན་བཞག་པ་དེ་ཚོ་ལྷ་ཡི་མཚན་མ་འགོམ་པའི་ཉེས་པ་ཡོད་རེད་པ། ལྷ་ཡི་ཕྱག་མཚན་འགོམ་ཡུག་བཏང་བའི་ཉེན་ཁ་ཡོད་རེད་པ། དེ་འདྲའི་སྐབས་ལ་ཡ་འདི་སྔགས་དེ་བཟླ་གི་ཡིན་ན་ཡག་པོ་ཞེ་པོ་ཡོད་རེད། སྔགས་ཀྱི་ལུགས་ཀྱི་འདོན་སྟངས་གཅིག་ཡོད་རེད། མདོ་གི་ལུགས་ཀྱི་འདོན་སྟངས་གཅིག་གཉིས་ཡོད་རེད། སྔགས་ལུགས་ལ་ཨོཾ་བཛྲ་བྷེ་ཀ་ཨ་ཀརྨ་ཨ་ཀརྨ་ཧཱུྃ་ཟེར་འདི་རེད། ཨོཾ་བཛྲ་བྷེ་ཀ་ཨ་ཀརྨ་ཨ་ཀརྨ་ཧཱུྃ་འདི་རེད། ཨ་ནི་མདོ་གི་སྐབས་ལ་ཡིན་ན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་ནས་མི་རྟག་པ་སྒོམ་དགོས་ཀྱི་ཡོད་ཡིན་པ་རེད། ཞེས་པའི་སྔགས་འདི་བརྗོད་ན་དཔེ་ཆའི་སྟེང་མི་འགྲོ་ཀ་མེད་བྱུང་ཡང་ཉེས་པ་ཁེགས་པར་གསུངས་སོ། ད་དེ་ནས་ཅིག་ཟ་ལྷག་འཐུང་ལྷག་དེ་འདྲའི་གི་ཅིག་ལྷག་བསྡད་པ་དེ་མར་ཤོད་ཡ་ཡིན་ན་དེ་ཚོ་ལ་ཡང་བསྔོ་བའི་ཚིག་ཨོཾ་ཨུ་ཙིནྡྲ་ཨ་ཧ་རེ་བྷྱ་སྭཱ་ཧཱ། ཟས་ལྷག་དང་ཇ་ལྷག་མ་ལྷག་མ་སོགས་སྣང་མེད་དུ་དོར་ན་རང་གི་བསོད་ནམས་ལ་ཧ་ཅང་གནོད་པས། གལ་ཏེ་ཅིས་ཀྱང་འདོར་དགོས་ཐུག་ཚེ་དངོས་སུ་ཡུལ་གྱར་བའི་སེམས་ཅན་སོགས་ལ་སྦྱིན་པ་གཏོང་བའམ་ཡང་ན་སྔགས་འདི་བཏོན་ཏེ་ཟས་ལྷག་སོགས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་བའི་ཡི་དྭགས་ལ་བསྔོ་བ་མོས་ན་ཟས་ལྷག་སོགས་དོར་བའི་ཆུད་ཟོས་སུ་མི་འགྲོ་བར་མ་ཟད། ཅིག་ད། སོ་སོའི་དམིགས་ཡུལ་དུ་མེད་ན་ཡང་མ་མཐོང་བའི་ས་ནས་རང་གི་བསོད་ནམས་བསགས་ཤིང་སེམས་ཅན་གཞན་ལ་ཡང་ཕན་པ་རྒྱ་ཆེན་པོ་འགྲུབ་པ་ཡིན་ཅེས། ད་དེ་ནས་ང་རང་ཚོ་ཁ་ལུད་སྣ་ལུད་ཨེ་ནི་ཆབ་གསང་ཨེ་ནི་ཆབ་ཆེན་ད་དེ་ཚོ་ཁོ་རྒྱུན་ལྡན་ནས་འདིར་བ་ད་ཁོ་ལུས་པོ་འདི་ལས་བྱུང་བའི་གི་བྱ་སྤུ་རྣམ་གཞག་ཅིག་རེད་བ། དེ་ཚོ་ཚང་མ་སྦྱིན་པའི་ཅིག་བསོད་ནམས་ལ་ཡ་བཏང་ཐུབ་ཡག་གི་དོན་དག་ལ་ཡང་ལུས་ཀྱི་ཟག་པ་འབྱིན་ཚུལ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཟག་པ་འདོར་བའི་ཚེ། མི་གཡོ་བ་དཀར་པོའི་རྒྱུད་ལས་གསུངས་པའི་འདི་ཚོ་ཁུངས་འདི་ག་པར་ཟེར་ན་མི་གཡོ་བའི་རྒྱུད་ལས་གསུངས་པའི་ཟག་པ་ལུས་སྦྱིན་ནི་ཕྱི་མ་ལ་ཨོཾ་ཨ་ཤ་ལི་ཁ་ཨ་ཧ་རེ་བྷྱ་སྭཱ་ཧཱ་དེ་བྱིན་གྱི་རེད་གསུངས་འདུག་ལུད་པ་ལ་ཨོཾ་ཨ་ཁ་རེ་ར་ཨ་ཧ་རེ་བྷྱ་སྭཱ་ཧཱ། སྣབས་ཐུག་ཡིན་ན་ཨོཾ་ཨ་སིངྒ་ན་ཨ་ཧ་རེ་བྷྱ་སྭཱ་ཧཱ། ད་གཟུགས་པོའི་ལུས་པོ་བྲག་རིའི་རབ་དེ་འདྲ་ཅིག་དྲི་མ་ལ་ཨོཾ་ཨ་མ་ལ་ཨ་ཧ་རེ་བྷྱ་སྭཱ་ཧཱ། ཆབ་ཆེན་ལ་དྲི་ཆེན་ལ་ཨོཾ་ཨཱཿབི་ཊ་ཨཱཿརྦྷེ་སྭཱ་ཧཱ། ཆབ་གསང་ལ་དྲི་ཆུ་ལ་ཨོཾ་ཨཱཿམུ་ཏྲ་ཨཱཿརྦྷེ་སྭཱ་ཧཱ། ཞེས་སོགས་དོན་གནད་དང་མཐུན་པར་བརྗོད་པས་ཡི་དྭགས་རྣམས་ལ་ཞར་བྱུང་གི་སྦྱིན་པ་རྒྱ་ཆེན་པོར་འགྱུར་རོ། དེ་རྣམས་སོ་སོ་ལ་དེ་དག་ཟ་བ་རྣམས་ཀྱིས་ཐོབ་པར་གྱུར་ཅིག་ཅེས་བརྗོད་པར་བྱའོ། སེ་གོལ་བརྡབ་པ་དེ་དུས་སེ་གོལ་བརྡབ་ཀྱི་སྔགས་དེ་འདོན་གྱི་ཡོད་ཡིན་པར། འདི་དག་ནི་བླ་མ་རྡོ་རྗེ་གདན་པས། ད་བླ་མ་རྡོ་རྗེ་གདན་པ་ཟེར་མཁན་དེ་རྡོ་རྗེ་གདན་གྱི་མཁན་པོ་ཅིག་རེད། ད་ལྟ་ང་རང་ཚོ་གྲུབ་ཆེན་80། གྲུབ་ཆེན་80་ཟེར་མཁན་དེ་རྒྱ་གར་ལ་80་མ་གཏོགས་མེད་པའི་སྐད་ཆ་མིན་པ་རེད། བླ་མ་རྡོ་རྗེ་གདན་པས་རྡོ་རྗེ་གདན་གྱི་མཁན་པོ་གནང་བའི་སྐབས་ལ་ཡ་ཚོགས་འཁོར་ཅིག་བཤམས་ཀྱི་སྤྱན་འདྲེན་གནང་བའི་སྐབས་ལ་ཨ་ནི། ཕོ་80་དང་མོ་བཞི་བྱས་ནས་84་ལྷན་ཅིག་ཏུ་འཛོམས་པ་ཡིན་པ་རེད། ཚོགས་འཁོར་ལ། དེ་དུས་ཡིན་ན་བླ་མ་རྡོ་རྗེ་གདན་པ་གིས་གྲུབ་ཆེན་རེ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 ་ཤོ་ལོ་ཀ་རེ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 ་མཛད་ཅེས་འོ་དེ་འདྲ་ཡིན་པ་རེད། དེང་སང་བསྟན་འགྱུར་ནང་ལ་ཡོད་རེད། དགེ་སློང་ལུས་ལ་ཕྱག་རྒྱ་བསྟེན། ལྷོ་ནུབ་སྲིན་པོའི་ཁ་གནོན་མཛད། པདྨ་ཀ་ར་ཞེས་བྱ་བའི། བླ་མ་དེ་ལ་ཕྱག་འཚལ་ལོ་ཟེར་ནས་སློབ་དཔོན་རིན་པོ་ཆེ་དེའི་ནང་དེ་ཡོད་བསྡད་པ་ཅིག་ང་རས་དེ་བརྩི་གི་ཡོད། ཚིགས་བཅད་དེ་རེད། བླ་མ་རྡོ་རྗེ་གདན་པའི་མདོ་རྒྱུད་ནས་བྱུང་བའི་བ་རི་ལོ་ཙཱ་བ་ལས་ནི་བསྒྱུར་བའོ། ཞེས་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་སོ། ད་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ལུང་དང་དེ་ནི་སྐོར་དེ་ལོ་ཚར་བྱས། ད་དེ་ནས་འཕོ་བ་སྐོར། ད་འཕོ་བ་སྐོར་དེ་གནད་འགག་ནི་ཆེན་པོ་སྐད་གྲགས་ནི་ཆེན་པོ་ཞེ་པོ་རེད། ཨ་ནི་ནཱ་རོ་ཆོས་དྲུག་ཞེས་པ་དེའི་ནང་ལ་ཡང་འཕོ་བ་ཡོང་གི་ཡོད་རེད། འཕོ་བ་གྲོང་འཇུག་ད་དེ་ནས་གཅིག་ད་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ཡང་ཨ་ནི་འཕོ་བའི་ཉམས་ལེན་གྱི་རིམ་པ་ཡོད་བསྡད་པ། ཨ་ནི་མང་ཚོགས་ལ་ཡང་སྐད་གྲགས་ཆེན་པོ་ཡོད་བསྡད་པ། འཕོ་ལུང་འཕོ་ལུང་ཟེར་ཅིག་སྐད་གྲགས་ཆེན་པོ་ཡོད་བསྡད་པ། ད་དེ་འདྲ་ཅིག་རེད། ད་དཔེར་ན་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ལན་དེ་ཨ་ནི་ཅིག་འདི་འདོན་ཡག་གི་མ་རྩ་འདྲ་བོ་ཅིག་ད་ག་རེ་ཡོད་བྱས་པ་ཡིན་ན། ཕལ་ཆེར་ཐེངས་གཅིག་གཉིས་ལ་ཞུས་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་འཕོ་ཁྲིད་གསེར་གྱི་སྒོ་འབྱེད་ཀྱི་བཀའ་ཁྲིད་གནང་ཡོད་རེད། དེའི་འཕོ་ཁྲིད་གསེར་གྱི་སྒོ་འབྱེད་ཞུ་ཡ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་ནང་ལ་ཡོད་རེད། ནཱ་རོ་ཆོས་དྲུག་དང་འཕོ་ཁྲིད་གསེར་གྱི་སྒོ་འབྱེད། དེ་ལུང་བཤད་རང་གནང་ཡོད་རེད། ལུང་གནང་ཡོད་རེད། ཁྲིད་གནང་ཡོད་རེད། ད་དེ་ནས་ད་ལྟ་ཁྱེད་རང་ཚོ་ལ་ཡ་དཔེ་ཆ་འདི་འདྲའི་ཅིག་མ་ད་ལྟ། ནང་བསྟན་རིག་གཞུང་གཅེས་སྐྱོང་ཚོགས་པའི་སེ་ར་བྱེས་ཀྱི་ད་ལྟ་པར་གསར་པ་བསྐྱོན་ཏེ་ཚང་མ་ལོ་མར་བཀྲམ་གནང་འདུག་བ། འོ་དེ་ཡི་ཤོག་གྲངས་13་པ་དེ་ལ་ཡ་འཕོ་ཁྲིད་དཔའ་བོ་གཡུལ་འཇུག་གི་ལྷན་ཐབས་ཟིན་བྲིས་ཀྱི་ཟིན་ཅིག་འདུག་བ། འོ་ད་ལག་ལེན་དངོས་གཞི་དེ་འདི་ཡིན་པ་རེད། འོ་འདི་སུས་གསུངས་རེད་ཞུས་པ་ཡིན་ན། དངུལ་ཆུ་དྷརྨ་བྷ་དྲ་གིས་གསུངས་ཡིན་པ་རེད། གཙོ་བོ་འདིའི་རྩ་བའི་གཞི་ཨ་མ་དེ་སུས་ལྗགས་རྩོམ་མཛད་པ་རེད་ཟེར་ན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པ་ཡིན་པ་རེད། འོད་དཔག་མེད་དང་འབྲེལ་བའི་འཕོ་བ་ཡིན་པ་རེད། འོ་ད་གིན་ངས་ཞུས་ཞུས་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་དང་དངུལ་ཆུ་དྷརྨ་བཛྲ་ཡབ་སྲས་གཉིས་ཀྱི་ཨ་ནི། པོ་ཏི་དགུ་གི་ལུང་ངས་སྔོན་མ་ཞུས་པ་ཡིན་ཟེར་ནས་ད་གིན་ཞུས་ཡིན་པ་དེ་འདྲ་ཡིན་དུས་འདིའི་ལུང་དེ་ཡོད་བསྡད་པ་བྱས། ཨ་ནི་འཕོ་ཁྲིད་གསེར་གྱི་སྒོ་འབྱེད་ཀྱི་ཁྲིད་རྒྱུན་ཡོད་བསྡད་པ་བྱས། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མ་ད་དེ་ཞུ་གི་ཡོད། ད་འདི་ལ་ཡ། ང་རང་ཚོ་ཡིན་ཤག་ཤག་བྱས་བྱས་ཨ་ནི་འཕོ་བ་འཕོ་བ་ཟེར་ཏེ་ཡིན་ཤག་ཤག་ཅིག་འགྲོ་བ་རེད། ཨ་ནི་འཕོ་བ་ཟེར་མཁན་དེ་དང་པོ་ག་པར་ཡོད་རེད། ཁུངས་ག་པར་ཡོད་རེད་ཟེར་ཏེ་དེ་ཚོ་རྩད་གཅོད་ཡ་དེ་ཚོ་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀའ་མདོ་རྒྱུད་ནང་ལ་ཡང་གསལ་གྱི་ཡོད་དམ་མེད་དམ། ཨ་ནི་གཞི་ནས་དེའི་དགོངས་འགྲེལ་ག་རེ་ག་རེ་ཡིན་མིན་དེ་ཚོའི་སྐོར་དེ་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་གསུང་གི་ནང་ལ། ཡི་གེ་ཕྱག་དཔེ་དབུ་འདི་སྒང་ལ་ཡང་ཞེ་དྲག་གསལ་པོ་གསུངས་འདུག་ཨང་། འཕོ་ཁྲིད་གསེར་གྱི་སྒོ་འབྱེད་ཀྱི། འོ་དེ་ད་ལྟ་རྒྱུད་ཀྱི་ནང་ལ་ཨ་ནི་རྒྱུད་ཁ་སྦྱོར་གྱི་བརྟག་པ་རྒྱས་པ་དེ་ནང་ལ་ཡང་འཕོ་བ་སྐོར་དེ་ཡོང་གི་ཡོད་པ་བྱས། ཁ་སྦྱོར་གྱི་རྒྱུད་ཟེར་མཁན་དེ། འོ། ད་དེ་ནས་ཕ་རྒྱུད་དང་མ་རྒྱུད་ཀྱི་ནང་ལ་ཡ་ཨ་ནི་རྒྱུད་སྐོར་དེ་ག་འདྲ་ཅིག་ཡོང་གི་འདུག་ཟེར་ན། ལུགས་འདི་ཁོ་ན་ཤིན་ཏུ་དེ་འདྲ་རྣམ་ཤེས་གོང་དུ་འཕོ་བའི་གདམས་ངག་ནི། ལུགས་འདི་ཁོ་ན་ཤིན་ཏུ་ཟབ་བོ་ཞེས། བྱང་ཕྱོགས་འདི་ན་ཤིན་ཏུ་མང་མོད་ཀྱང་། རྒྱུད་དོན་ཇི་བཞིན་བཤད་པ་ཉུང་མཐོང་ནས། ད་ངའི་ལུགས་འདི་འགའ་ཤས་ཀྱིས་ནི་རྣལ་འབྱོར་མ་ལ་བརྟེན་པའི་འཕོ་བ་དེ་ཡག་ཡོད། འགའ་ཤས་ནི་འོད་དཔག་མེད་ལ་བརྟེན་པའི་འཕོ་བ་དེ་ཡག་ཡོད། ད་སོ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 ་རང་རང་སོ་སོ་གང་ལ་མོས་པའི་ཡི་དམ་དང་བླ་མ་དང་དེ་དང་འབྲེལ་བའི་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་བའི་འཕོ་བ་ཡོད་རེད་བ། འོ་ད་དེ་འདྲ་དེ་འདྲ་བྱས་རྗེས་སོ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 འི་གི་ཅིག་ད་ཕྱག་ལེན་གྱི་རྒྱུན་འདི་ཟབ་ཤོས་ཡིན་ཟེར་དེ་འདྲ་མང་མོད་ཀྱང་། ཨ་ནི་ཁུངས་འདི་ག་འདྲ་ཡིན་རེད་ཟེར་ཏེ་ཨ་ནི་ད་ཉུང་ཉུང་ཅིག་དེ་འདྲ་ཅིག་ད་མཐོང་ནས། རྡོ་རྗེ་མཁའ་འགྲོ་ད་དེ་འདྲ་འདི་རྒྱུད་ཁུངས་བྱས་ན་མ་རྒྱུད་རྡོ་རྗེ་མཁའ་འགྲོ། རྡོ་རྗེ་གདན་བཞི། ཨ་ནི་སྡོམ་འབྱུང་། ཕ་རྒྱུད་ཁུངས་ལ་བྱས་ཆ་བཞག་པ་ཡིན་ན་གསང་འདུས་འཇམ་རྡོར་གྱི་རྫོགས་རིམ་གཙོ་བོར་བསྟན་པ་ཨ་ནི་གསང་འདུས་འཇམ་དཔལ་ཞལ་ལུང་། འོ་ད་དེ་ཚོ་ཡིན་པ་རེད། དེ་ཚོའི་གི་གནད་འགག་གང་ག་བསྡུས་ནས་ཨ་ནི་རྒྱུད་ཁ་སྦྱོར་གྱི་དེའི་དགོངས་པ་དང་མཐུན་ནས་ཨ་ནི་ད་ལྟ་འདི་ཨ་ནི་སྔགས་སྐོར་ལ་ཡ་སློབ་དཔོན་ཨ་བྷ་ཡ་ཀ་ར་ཟེར་ནས་ད་ལྟ་འདི་ད་རྒྱ་གར་གྱི་མཁས་པ་ཆེན་པོ་ཅིག་རེད། དུས་འཁོར་སྐོར་ལ་ཡིན་ན་ཡང་ཁོང་སྐད་གྲགས་ཆེན་པོ་རེད། སློབ་དཔོན་ཨ་བྷ་ཡ་ཀ་ར། འོ་གསང་འདུས་སྐོར་ལ་ཡང་ཁོང་སྐད་གྲགས་ཆེན་པོ་རེད། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དཔེ་དེ་གཞི་འཛིན་ས་ཅིག་རེད། འོ་སློབ་དཔོན་ཨ་བྷ་ཡ་ཀ་ར་གིས་ཨ་ནི་རྒྱུད་ཁ་སྦྱོར་གྱི་བརྟག་པ་རྒྱས་པའི་གི་འཕོ་བའི་སྐོར་དེ་མར་འགྲེལ་བཞག་པ་དེའི་དགོངས་པ་དང་མཐུན་པ་ཨ་ནི་མར་གསུང་གི་ཡིན་ཟེར་ནས། ད་ཁུངས་དེ་ཚོ་ག་བ་ག་བ་ཡིན་མིན་ཅིག་བཙལ་ཅིག་ཁུངས་དེ་ཚོ་དེ་ཚོ་ཡིན་པ་རེད། ད་འཕོ་བའི་ཉམས་ལེན་ཟེར་མཁན་དེ་བྱེད་ཡ་དེ་གང་གི་དོན་དུ་ཟེར་མཁན་ཅིག་ད་དགོས་པ་གང་གི་དོན་དུ་ཟེར་ཡ་ཅིག་དང་བྱས་པ་ཡིན་ན། འོ་ད་ཚེ་འདི་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོ་དཀའ་ལས་བརྒྱབ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་ཡག་གི་ཅིག་ལམ་སྣེ་ཟིན་པ་དང་། ཨ་ནི་ཅིག་རབ་སོང་རབ་བྱུང་ཐོག་ནས་མི་རྣལ་འབྱོར་གྱི་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ་ནང་བཞིན་ཅིག་གི་མི་ཚེ་འདི་ལ་སངས་རྒྱས་ཐུབ་ཡག་ཅིག་དང་། གལ་སྲིད་དེ་འདྲའི་ཅིག་མ་བྱུང་བའི་དབང་དུ་བཏང་བ་ཡིན་ན། ད་སྐྱེ་བ་རྗེས་མ་དེ་ལ་ཡང་ཤུགས་རྒྱག་དགོས་པ་ཡིན་དུས། ཨ་ནི་སྐྱེ་བ་རྗེས་མ་བར་དོའི་གནས་ལ་ཡང་ཨ་ནི་འཆུག་པ་མེད་པ་ཅིག་གི་ལམ་སྣེ་ཟིན་བྱས་ཡང་དེ་ནས་ཡང་བགྲོད་ཐུབ་ཡག་མཐའ་མའི་དེ་ལྟར་མ་བྱུང་ན་སྐྱེ་བ་བརྒྱུད་ནས་ཨ་ནི་ཡང་བསྐྱར་ཨ་ནི་རྟེན་བཟང་པོ་ལ་ཨ་ནི་ལམ་གྱི་ལྷག་མ་ཨ་ནི་ཉམས་སུ་ལེན་ཡག་འོ་དེ་གཉིས་གཉིས་ཀྱི་དོན་དག་ལ་ཨ་ནི་འཕོ་བ་དེ་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས། དེ་ཡང་ཐུབ་བསྟན་གསེར་གྱི་སྒོ་འབྱེད་ཀྱི་དེའི་ནང་དེར་ཡང་ཞིབ་ཕྲ་བ་གསུང་གི་འདུག་ད་དོན་དག་དེ་བ་དེ་འདྲ་ཅིག་རེད། ད་འཕོ་བའི་སྐོར་དེ་ལ་ད་ལྟ་འདི་མདོ་ཕྱོགས་ཀྱི་དབང་དུ་བྱས་ན་ཨེ་ནི་བློ་སྦྱོང་ད་ལྟ་འདི་བླ་མ་གསེར་གླིང་པ་གི་ཕྱག་ལེན་ནང་བཞིན་བྱས་ནས་བློ་སྦྱོང་དོན་བདུན་མ་ནང་ལ་ཡང་ཡོད་ཡིན་པ་རེད། བློ་སྦྱོང་འཕོ་བའི་གདམས་ངག་ནི། སྟོང་པ་ཉིད་ཡིན་སྤྱོད་ལམ་གཅེས། ད་བློ་སྦྱོང་གི་ཉམས་ལེན། ཐེག་པ་ཆེན་པོ་བློ་སྦྱོང་གི་ཉམས་ལེན་བྱས་ཏེ་བྱང་ཆུབ་སེམས་དེ་འདྲའི་གི་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ཨ་ནི་གནད་འགག་འགག་རྩ་དེ་ས་བཅད་ལྔར་སྡོམ་དགོས་རེད། ཚོགས་བསགས་སྒྲིབ་སྦྱང་བྱས་རྗེས་སོ་སོ་ཁ་ཚ་ཐུག་ཐུག་ད་བས་དངོས་གནས་བསོད་ནམས་བསགས་རྗེས་འོ་དེ་འདྲའི་བྱས་ཏེ་དཀར་པོ་ས་བོན་གྱི་སྟོབས། ད་དེ་ནས་ལུས་དང་ལོངས་སྤྱོད་ལ་ཡང་ཅིག་འགག་རྩ་དོག་པོ་ཅིག་ཏུ་ཙམ་དུ་སླེབས་ཡོང་དུས་བྱ་བའི་དེ་ཨ་ནི་རྡོ་ཐོག་ཅིག་ནས་ཡར་འཕུར་དགོས་ཀྱི་ཡོད་ན་རྐང་པ་དེ་དེ་ལ་ཡ་རྡོ་ལ་ཡ་ཐག་པས་མ་བཏགས་པ་ཅིག་དགོས་པ་རེད། གལ་ཏེ་གཤོག་པ་དང་དེ་ཚོ་སྤུ་དག་ཅིག་ཡོད་པ་ཡིན་ན་ཡང་རྐང་པ་རྡོ་ལ་ཡ་བཏགས་བཞག་ཡོད་ན་ཨ་ནི་བྱ་བའི་དེ་འཕུར་དགོས་བསམ་ན་འཕུར་ཐུབ་ཀྱི་མ་རེད། དེ་ལ་འགག་བསྡད་ཀྱི་རེད། འོ་དཔེ་དེ་ནང་བཞིན་ཅིག་གིས་ཨ་ནི་ལུས་ལོངས་སྤྱོད་གཉེན་ཉེ་དུ་ལ་ཡ་མ་ཆགས་པ་ཅིག་དགོས་ཀྱི་རེད། འཕེན་པའི་སྟོབས། གཉིས་པ་འཕེན་པའི་སྟོབས། ད་དེ་ནས་སོ་སོའི་ཅིག་ལུས་ངག་ཡིད་གསུམ་གྱི་ཉེས་པའི་ཚོགས་གང་དང་གང་ཡིན་པ་དེ་གའི་དེ་ལ་ཡང་ཨ་ནི་བཤགས་པ་ཡང་ཡང་བྱས། འོ་དེ་འདྲའི་བྱས་རྗེས་སྡིག་སྒྲིབ་དག་ཐབས་བྱས་ཡ་དེ་རྣམ་པ་སུན་འབྱིན་པའི་སྟོབས། སྟོབས་གསུམ་པ་དེ། ད་དེ་ནས་ད་ ད་ལྟ་སོ་སོ་རིག་པ་དྭངས་པོ་ཅིག་ཡོད་བསྡད་པའི་ཁ་ཐུག་དེ་ལ་ཡ། ད་ངའི་མི་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་བརྒྱུད་ནས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དང་སྟོང་པ་ཉིད་ཀྱི་ཉམས་ལེན་ཟེར་མཁན་དེ་ག་དུས་ཡིན་ན་ཡང་དཔེ་དེ་ཉམས་ལེན་གྱི་སྙིང་པོ་བྱེད་རྒྱུ་ཅིག་ཡོང་བ་ཤོག་ཟེར་ནས་ཨ་ནི་སྨོན་ལམ་གྱི་སྟོབས། སོ་སོ་འདི་སྐྱེ་བ་འདི་གཅིག་པོ་སྐད་ཆ་མ་ཡིན་པ་སྐྱེ་བ་བརྒྱུད་ནས་ཡིན་པ་དེ་སྨོན་ལམ་གྱི་སྟོབས། ད་དེ་འདྲའི་སྨོན་ལམ་བཏབ་གི་བཏབ་གི་བཏབ་གི་ལ་ཡ་ཨ་ནི་ཅིག་འབྱུང་བཞིའི་ཐིམ་རིམ་དེ་གི་འགོ་བཙུགས་གྲབས་བཙུགས་གྲབས་ཡོད་པའི་སྐབས་དེ་ལ་ཡ་ཨ་ནི་གོམས་འདྲིས་བྱས་ཏེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ལ་ཡ་ཏོག་ཙམ་གོམས་བྱས་ཨ་ནི་དེ་གའི་བསམ་བློའི་ནང་ནས་ག་ལེ་ག་ལེ་མར་ཨ་ནི་འབྱུང་བ་དེ་གའི་དེ་མར་ཐིམ་ཐུབ་པ་ཅིག་བྱུང་ཡ་ཡིན་ན་ད་ཁྱོད་ནི། ངན་སོང་ཟེར་མཁན་དེ་ལ་སྐྱེ་ཁྱོད་ནི་རྣམ་རྟོག་མི་དགོས་པ་ནི་ཅིག་རྟེན་བཟང་པོ་ཞིག་ཐོབ་ཡ་ཡིན་པ་འདི་དེ་100%ཐམ་པ་ཡིན་འདུག་དེ་འདྲ་ཡིན་ཙང་གོམས་པའི་སྟོབས་ད་དེ་ལ་གོམས་འདྲིས་བྱས་བྱས་འོ་དེ་ལ་གོམས་པའི་སྟོབས། འོ་དཀར་པོ་ས་བོན་གྱི་སྟོབས། འཕེན་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས། སྨོན་ལམ་གྱི་སྟོབས། གོམས་པའི་སྟོབས་ཟེར་ནས་སྐྱོ་པོ་སྐྱོ་པོ་ཟེར་དེ་ལ་གོམས་འདྲིས་བསྟེན་བྱས། འོ་ད་དེ་འདྲ་ཅིག་གི་ཐོག་ལ་འགྲོ་དགོས་རེད། འོ་ད་དེ་ནི་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། ད་ལྟ་ང་རང་ཚོའི་ཡི་དམ་གྱི་ལྷ་དང་དེ་འདྲའི་མང་པོ་ཅིག་སྒོམ་གྱི་ཡོད་རེད། ད་ལྟ་རིམ་པ་གྲུང་པོ་དེ་འདྲ་དེ་འདྲ་བྱས་ནས་གཞལ་ཡས་ཁང་དང་ཅིག་མང་པོ་ཅིག་སྒོམ་གྱི་ཡོད་རེད། སྐུ་གསུམ་ལམ་ཁྱེར་ཟེར་དེ་འདྲ་མང་པོ་སྒོམ་གྱི་ཡོད་རེད། འགག་རྩ་དོག་པོ་དོག་པོ་ཅིག་ལ་སླེབས་ཡིན་དུས་སྐུ་གསུམ་ལམ་ཁྱེར་དེ་དེ་རེད། གསལ་པོ་ཅིག་ཤར་འགྲོ་ཡོད་འགྲོ་མེད་འགྲོ། ག་དེ་དེ་ལྟར་མ་ཤར་ན་ཡང་། འོ། ད་དེ་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་དང་ཨ་ནི་ཡང་དག་པའི་ལྟ་བ། འོ་དེ་འདྲའི་ཅིག་གི་བློ་དེ་གི་རྩིས་ཟིན་པ་ཅིག་བྱུང་བ་ཡིན་ན་ད་འཆུག་པ་ཁྱོན་ནས་མེད་བསྡད་པ་ཅིག་གི་འོ། སྐྱེ་བ་ཕྱི་མ་དེ་བདེ་འགྲོའི་རྟེན་བཟང་ཅིག་ཐོབ་ཡག་དང་ཆོས་ཉམས་ལེན་བྱེད་ཡག་ཅིག་ལ་འཇུག་ཡག་ཅིག་ཡིན་པ་དེ་འདྲ་ཡིན་ཙང་བློ་སྦྱོང་འཕོ་བའི་གདམས་ངག་ནི་སྟོང་པ་ཉིད་ཡིན། ད་སྤྱོད་ལམ་བཅས། སྤྱོད་ལམ་གྱི་སྟོབས་ཀྱིས་འཕོ་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡང་ཅི་ལྟར་མ་ཤི་གན་ཚ་གནའ་སྔ་མོའི་སྐུ་འདྲ་བཞེངས་བཞག་པ་དེ་འདྲའི་རྡོ་སྐུ་དེ་ཚོའི་ནང་ལ་ཡང་སྐབས་རེ་གཞོགས་གཡས་ནས་ཡང་འདི་འདྲ་གནང་བསྡད་པ་ཡང་འདུག་མང་ཆེ་བ་ཅིག་གཞོགས་གཡས་པ་ས་ལ་ཕབ་ནས་ཨེ་ནི་འདུག་སེ་བྱས། ཕྱག་མཛུབ་གཡས་པ་དེ་འདུག་སེ་བྱས་རེད། ད་དུང་སྔགས་དང་འབྲེལ་ཏེ་ཡིན་ན་དེ་འདི་མཐེ་ཆུང་དེ་སྣ་བུག་གཡོན་པ་བཀག་བྱས་འདུག་སེ་བྱས། མར་སྣ་བུག་གཡས་པ་བཀག་བྱས་འོ་དེ་འདྲ་སེ་ཕྱག་མགོ་དེ་འདུག་སེ་བྱས་རེད། འོ་འདི་ལ་ཡ་སེང་གེ་ཉལ་ཐབས་གཞོགས་གཡས་པ་ས་ལ་ཕབ་པའི་སེང་གེ་ཉལ་ཐབས་ཀྱི་འོ་འདི་འདྲས་འདི་ཨ་ནི་སྤྱོད་ལམ་གྱི་འཕོ་བ་ཡིན། འོ་དེ་ཡང་གནད་འགག་ཆེན་པོ་ཡིན་པ་རེད། ཁོ། གནད་འགག་ཆེན་པོ་ཡིན་སྟངས་ག་རེ་བྱས་པ་ཡིན་ན་དེང་དུས་ཚན་རིག་དང་མཐུན་པ་ཅིག་ཡིན་པ་རེད། དེང་དུས་ཚན་རིག་འདི་ངས་ཤེས་པ་ཅིག་འདི་མ་རེད་བ། ཨ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཡང་ཡང་བཀའ་གནང་གི་ཡོད་པ། དེང་དུས་ཚན་རིག་པ་དེ་ཚོས་ཡང་སོ་སོའི་སེམས་མ་སྐྱིད་པ་བྱས་སེམས་འཁྲུག་ཁོང་ཁྲོ་ལངས་དེ་འདྲ་དེ་འདྲ་བྱས་པའི་སྐབས་ལ་ཀླད་པ་གཡས་པའི་རྩ་དེ་མང་པོ་འགུལ་སྐྱོད་རྒྱག་གི་ཡོད་རེད། ཀླད་པ་གཡས་པའི་རྩ་དེ་འདྲ་འགུལ་སྐྱོད་མང་པོ་རྒྱབ་ཡོང་དུས་སོ་སོའི་ལུས་པོའི་ཟུངས་སྟོབས་དེ་ཁོས་ཟ་འགྲོ་གི་ཡོད་རེད། ཨི་མུན་སི་སི་ཊེམ་ཨེ་ནི་ཟ་འགྲོ་གི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། ཡིན་ན་ཅིག་གསུང་གི་འདུག་བ། ངས་དབྱིན་ཇིའི་སྒྲ་གདངས་འདི་ཡག་པོ་ཅིག་ཡོང་གི་མེད། ད་དེ་ནས་བྱམས་པ་སྒོམ། སྙིང་རྗེ་སྒོམ། སེམས་ཞི་བདེ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཀླད་པ་གཡོན་པའི་རྩ་དེ་ཨ་ནི་མང་ང་འགུལ་སྐྱོད་རྒྱག་གི་རེད། ཀླད་པ་གཡོན་པའི་རྩ་དེ་འདྲའི་འགུལ་སྐྱོད་མང་ང་བརྒྱབ་པ་དེའི་ཚོད་ཀྱིས་གཟུགས་པོ་སོ་སོའི་ལུས་པོའི་ཟུངས་ཨི་མུན་སི་སི་ཊེམ་དེ་འཕེལ་ཡོང་གི་རེད། ཨོ། དེ་འདྲ་ཟེར་ནས་དེ་དེང་སང་ཚན་རིག་པ་གིས་ཡང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་ཚེ་རིང་རུ་འགྲོ་ཡ། ནད་མེད་པ་ཆགས་ཡ། ཨོ་དེ་ཚོ་གང་ག་དེང་དུས་ཚན་རིག་དང་ཡང་མཐུན་བསྡད་ཡ་ཅིག་རེད་ཤག་ཟེར་ནས་བཀའ་གནང་གི་ཡོད་པ། སྤྱོད་འཇུག་ནང་ལ། འགྲོ་བའི་འཆི་བདག་འཇོམས་མཛད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བྱེད་པའི། མི་ཟད་གཏེར་ཡང་འདི་ཡིན་ནོ་ཟེར་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འཆི་བདག་འཇོམས་སྟངས་ག་རེ་རེད། ནད་པ་འཇོམས་སྟངས་ག་རེ་རེད། འོ་ད་དེ་ཚོ་དང་སྦྱར་ནས་ཡང་གོ་ཡ་ཡོད་རེད་བ། ཕུགས་ཕུགས་ལ་སྦྱར་ན་དེ་དངོས་གནས་རེད། བདུད་བཞི་ཕྲ་རགས་མ་ལུས་པ་འཇོམས་དགོས་ཀྱི་ཡོད་ན་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ཉམས་ལེན་ཟུང་དུ་འབྲེལ་བའི་ཐོག་ནས་འགྲོ་ན་མ་གཏོགས་ཐབས་མེད་རེད་བ། འོ་དེ་རེད། འོ་དེ་འདྲ་ཡིན་དུས་གཞོགས་གཡས་པ་ས་ལ་ཕབ་ཟེར་མཁན་དེ་ཁོ་གནད་འགག་ཅིག་འདུག་བ། ཨ་ནི་ད་དེང་སང་ང་རང་ཚོ་ལྷ་བྲིས་པ་གིས་ཁོ་འདྲ་མི་འདྲ་བྲིས་རེད། བྱང་ཆུབ་སེམས་དཔའ་དེ་ཚོ་ སྔར་གྱི་རྒྱ་གར་གྱི་པཎ་གྲུབ་དེ་ཚོ་འགའ་ཤས་ཞབས་གཡས་པ་འདུག་སེ་གུག་གུག་གནང་མཁན་ཡོད་རེད། མང་ཆེ་བ་ང་རང་ཚོ་དོ་སྣང་གནང་དང་འདུག་སེ་ཡོད་རེད། འདི་སྐུ་དྲང་པོ་ཅིག་འདུག་སེ་བཞུགས་ཡོད་མ་རེད། འདུག་སེ་གནང་བྱས་བཞུགས་རེད། ཨོ་འདི་ལ་གནད་འགག་ཆེན་པོ། ཨ་ནི་ཞེ་སྡང་གི་རྩ་དེ་མནན་པ་ཡིན། ཨོ། གཡས་པའི་རྩ་དེ་ཞེ་སྡང་གི་རྩ་རེད། ཞེ་སྡང་གི་རྩ་དུས་ཐམས་ཅད་དུ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཞེ་སྡང་ལ་ཡང་ལམ་འདི་ཁྱེར་ཟེར་མཁན་ཅིག་ཡོང་གི་མ་རེད། དེ་འདྲ་ཡིན་ཙང་ཞེ་སྡང་ལ་ཡང་མནན་དགོས་པ་རེད། དེ་འདྲ་ཡིན་ཞེ་སྡང་གི་རྩ་མནན་ཡག་གི་དེ་འདྲའི་ཐོག་ལ་འདི་འདྲའི་བྱས་བྱས་ཞབས་གཡས་པ་དེ་ཏོག་ཙམ་མནན་བྱས་བྱས་ཨོ་ནི་བཞུགས་པ་ཡིན་ཟེར། ཨོ་དེ་འདྲ་དེ་འདྲ་རེད། ཨོ་དེ་འདྲ་ཡིན་དུས་ཨོ་སྤྱོད་ལམ་གྱི་འཕོ་བ་ཟེར་ནས། ཨོ་དེ་རེད། དེ་ནི་ཁོ་འདུག་སྟངས་ཚུན་ཆད་ཀྱི་རྩ་ལམ་རྒྱུ་སྟངས་གཅིག་གི་ཐོག་ནས་ཨ་ནི་ཡང་འཕོ་བའི་མན་ངག་ཅིག་ཡོད་བསྡད་པ་དེ་ཡིན་དུས། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ཉིད་ཡིན་སྤྱོད་ལམ་བཅས། སྤྱོད་ལམ་དེ་འདྲའི་ཅིག་གི་ཐོག་ལ་ད་སོ་སོའི་རབ་བྱུང་རབ་བྱུང་ན་ནི་དེ་འདྲའི་བྱས། སོ་སོའི་རབ་བྱུང་རབ་དེ་འདྲའི་མ་བྱུང་བ་སོ་སོ་ལ་རང་དབང་ཨབ་སུ་མ་འདུས་པ་ཅིག་ཡིན་པ་ཅིག་དེ་འདྲའི་དངོས་སུ་མ་བྱུང་ན་ཡང་ཨ་ནི་སོ་སོའི་ནང་མི་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་དེ་ཚོས་ཀྱིས་ཨ་ནི་ཁོ་འདུག་སེ་ཡར་བཞག་ཡོང་དུས་ཨོ་དེ་འདྲའི་ཅིག་སྒང་ལ་བཞག་གི་ཡིན་ན་ཁོ་དེ་ལ་བབ་ཅིག་གི་གནད་ཅིག་ཡོད་བསྡད་པ། ཨོ་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཡང་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡང་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་པའི་སྐབས་ལ་ཡང་དེ་འདྲའི་ཅིག་གནང་ཡག་དེ་ལ་དགོས་པ་རྒྱུ་མཚན་ཡོད་བསྡད་པ་ད་དེ་འདྲ་ཅིག་རེད། ད་དེ་ནས་མ་ཨ་ནི་དཔེ་ཆ་དེ་མར་འདོན་གི་ཡིན་ད་ལ། འཕོ་ཁྲིད་དཔའ་བོ་གཡུལ་འཇུག་གི་ལྷན་ཐབས་ཟིན་བྲིས་བཞུགས་སོ། ན་མོ་གུ་རུ། མེ་མཚོན་གོ་ཁ་ཡ། ད་འདི་ལུང་དང་ཁྲིད་གཉིས་ཀ་གོ་ཆོད་བྱས་ནས་ཞུ་གི་ཡོད་ད། འདིར་འཆི་དུས་ངེས་པར་དགོས་པ་དཔའ་བོ་གཡུལ་དུ་འཇུག་པའི་གོ་ཆའི་གྲབས་བྱས་པ་ལྟ་བུ། འཕོ་བ་བསྡུས་པ་ཉམས་སུ་ལེན་ཚུལ་ནི། གནས་ཁང་བྱི་དོར་བྱས་ལ་ནུབ་ཕྱོགས་སུ་འོད་དཔག་མེད་ཀྱི་སྐུ་རྟེན་བཀྲམ། རང་གི་གཡས་ནས་བརྩམས་ཏེ་ཆུ་གཉིས་ཉེར་སྤྱོད་སོགས་བཀོད་པ་མཛེས་པར་བཤམས། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི། ལུས་རྣམ་སྣང་ཆོས་བདུན་ལྡན་ཟེར་ན་ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་ལག་མཉམ་བཞག་ཟེར་དེ་རེད། རྐང་པ་ལག་པ་སྐེད་པ་གསུམ། ཨ་ནི་སོར་བཅུ་བཅས་རྣམས་བསྡོམས་པས་བཞི། མགོ་མིག་ཕྲག་པ་དབུ་དང་བཅས། རྣམ་པར་སྣང་མཛད་ཆོས་བརྒྱད་ལྡན་ཟེར་ཏེ། འོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ལག་གཉིས་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་། མགོ་བོ་ཅུང་ཟད་གུག་མིག་སྣ་རྩེར་ཕབ། ཨ་ནི་སོ་དང་མཆུ་རང་བབས་སུ་བཞག་ལྕེ་རྩེ་རྐན་ལ་སྦྱར། ཕྲག་པ་གཉིས་བགྲད། ཨ་ནི་དཔུང་པ་དེ་ཐད་ཡངས་པ་བྱས། ཁོ་འདུག་སེ་བྱས་པ་ཡིན་ན་ཁོ་རྒྱུན་རིང་པོ་བསྡད་པའི་སྐབས་ལ་འདི་ནས་ཀྱི་རླུང་གི་འགྲོ་འོང་དེ་མེད་པ་བྱས་ན་ཨ་ནི་བྱིང་བ་དེ་སྐྱེ་ཡ་ལ་དེ་ཅིག་ཡོང་གི་ཡོད་ཟེར་བ། ཁོ་འདུག་སེ་བྱས་ནས་སླེབས་ཡིན་དུས་འདི་ནས་རླུང་གི་འགྲོ་འོང་བྱེད་ཀྱི་སངས་པོ་ཆགས་ཀྱི་ཡོད་ཡིན་པ་འདྲ་འདུག་ཨ། ཨ་ནི་རྩ་བའི་ནི་རྫོགས་རིམ་གྱི་རྩ་འདྲོངས་ན་རླུང་འདྲོངས། རླུང་འདྲོངས་ན་ཨ་ནི་སེམས་འདྲོངས་ཟེར་དེ་འདྲའི་གནད་ཡིན་པ་རེད། རྣམ་སྣང་གི་ཆོས་བདུན་ལྡན་གྱི་ནུབ་ཏུ་བལྟས་ནས། ད་ནུབ་ཏུ་བལྟས་པའམ་བལྟས་པར་མོས་ནས་འཁོད་ལ། ཀུན་སློང་བཅོས་སྟངས་ག་རེ། དལ་འབྱོར་ལན་གཅིག་ཐོབ་པའི་སྐབས་འདིར་འཁོར་བའི་གནས་ལ་མ་ཆགས་པ། མ་རྒན་སེམས་ཅན་ཐམས་ཅད་འཁོར་བའི་གནས་ན་སྡུག་བསྔལ་གསུམ་གྱིས་ཉམ་ཐག་པ་འདི་རྣམས་མྱུར་དུ་འཁོར་བའི་བཙོན་ར་འདི་ལས་སྒྲོལ་བའི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་གི་སྒོ་ནས། ད་ཁོ་འཕོ་བ་སྒོམ་པའི་གི་རྟེན་གྱི་ཡུལ་ཅིག་གསལ་བཏབ་དགོས་ཀྱི་ཡོད་པ་ཡིན་ཙང་། མདུན་གྱི་ནམ་མཁར་རྨ་བྱས་བཏེགས་པའི་རིན་པོ་ཆེའི་ཁྲི་དང་། པད་ཟླའི་སྟེང་དུ་རྩ་བའི་བླ་མ་དང་གཉིས་སུ་མེད་པའི་རྒྱལ་བ་འོད་དཔག་མེད་ལ་སྐྱབས་ཡུལ་དཀོན་མཆོག་གསུམ་གྱིས་བསྐོར་ནས་བཞུགས་པར་གྱུར་ཟེར་ནས། ད་ཡིན་རྒྱུ་སོ་སོའི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་འོད་དཔག་མེད། ཨ་ནི་བྱང་སེམས་ཉེ་བའི་སྲས་བརྒྱད་ཀྱིས་འཁོར་གྱིས་བསྐོར་བསྡད་པ། འོ་ད་དེ་འདྲའི་ཅིག་གི་བདེ་བ་ཅན་གྱི་ཞིང་གི་བཀོད་པ་དེ་ཚོ་དྲན་དགོས་ཀྱི་ཡོད་ཡིན་པ་རེད། ཨ་ནི་ཁོ་དེ་ཡང་དེ་ལ་དྲན་པ་ཡིན་ན་དེ་ལ་དཔག་པ་ཅིག་གི་ཨ་ནི་འདི་འདྲ་ཞིང་ཡོངས་སུ་སྦྱོང་བ་ཟེར་མཁན་དང་སངས་རྒྱས་རྗེས་སུ་དྲན་པ་ཟེར་མཁན་དང་དེ་ཚོ་གི་ཕན་ཡོན་ཐོབ་ཀྱི་ཡོད་ཡིན་པ་རེད། ཅེས་སྐྱབས་ཡུལ་གསལ་བཏབ་སྟེ། རང་དང་རང་གི་མཐའ་འཁོར་དུ་འཁོད་པའི་ཕ་མ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། རེ་ས་དཀོན་མཆོག་གསུམ་ལས་གཞན་ན་མེད་པའི་དུས་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱེ་རུང་ལུས་རུང་དུས་དང་གནས་སྐབས་ཅིར་གྱུར་ཀྱང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མཁྱེན་ནོ་སྙམ་དུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞེས་ལན་གསུམ་བརྗོད་ལ། དཀོན་མཆོག་གསུམ་ལས་བདུད་རྩིའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ལ་ཐིམ་པས། ལས་ངན་སྡིག་སྒྲིབ་ཐམས་ཅད་སྦྱངས། དཀོན་མཆོག་གསུམ་གྱི་བྱིན་རླབས་སེམས་ལ་ཞུགས་ནས་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་རྒྱས་པར་གྱུར་ཅེས་བརྗོད། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་འདིའི་ནང་དེ་ལ་ཡ་ཁྱེད་རང་ཚོ་ད་ལྟ་ངས་ཀློག་ཚར་བ། འདིའི་ནང་དེ་ནས་ཞལ་འདོན་གསུང་མཁན་ད་དཔེར་ན་འཕོ་བ་སྦྱང་མཁན་གཅིག་གི་ངོས་ནས་འཕོ་བ་སྦྱང་པའི་སྐབས་ཀྱི་ཞལ་འདོན་གཅིག་ལ་ཆ་བཞག་པ་ཡིན་ན། ད་གིན་ཡི་གེའི་སྒང་དེ་ཡོད་འདུག་པས། མདུན་གྱི་ནམ་མཁར་རྨ་བྱས་བཏེགས་པའི་རིན་པོ་ཆེའི་ཁྲི་དང་པད་ཟླའི་སྟེང་དུ་རྩ་བའི་བླ་མ་དང་གཉིས་སུ་མེད་པའི་རྒྱལ་བ་འོད་དཔག་མེད་ལ་སྐྱབས་ཡུལ་དཀོན་མཆོག་གསུམ་གྱིས་བསྐོར་ནས་བཞུགས་པར་གྱུར། དེ་གཅིག་གསུངས། ད་ད་ལྟ་སངས་རྒྱས་ཆོས་དང་ཟེར་གྱི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། ད་བསོད་ནམས་ཀྱིས་ཟེར་དེ་ཕྱག་དཔེ་ནང་ལ་བསོད་ནམས་ཀྱིས་འདུག་སྟེ། ཨ་ནི་ཚོགས་རྣམས་ཀྱིས་གསུངས་ན། ཡང་མིན་ན་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་གསུངས་ན་རླབས་ཆེ་བ་ཡོད་རེད་ཟེར་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་གནང་གི་ཡོད་པ། འོ་དེའི་ནང་ལ་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཞེ་ན་དག་ཞེས་པ་གཉིས་ཚིག་རེད། འོ་སྦྱིན་པ་ལ་སོགས་པ་ཟེར་དུས་བསོད་ནམས་ཀྱི་ཚོགས། ཁོའི་ཤུགས་ལ་བརྟེན་ཏེ་བདག་ནི་སྐྱབས་སུ་མཆི། བདག་གིས་ཞེས་པའི་བདག་བདག་ཉིད་དེ་གིས་སྟོང་པ་ཉིད་ཀྱི་ལྟ་བ་དྲན་ནས་ཡེ་ཤེས་ཀྱི་ཚོགས། ད་འདི་དག་གིས་ཟེར་ན་ད་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་འགྲོ་གི་ཡོད་པ། ད་ཡང་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ན་ཚོགས་རྣམས་ཟེར་དུས་མང་ཚིག་ཡིན་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་འགྲོ་གི་ཡོད་པ། འོ་དེ་འདྲ་ཡིན་དུས་བསོད་ནམས་ཀྱིས་ཟེར་དེ་ཁ་བསྒྱུར་གནང་ན་འགྲིག་རེད་པ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ག་རེ་གསུངས་ན་འགྲིག་འདུག་བ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཞལ་འདོན་གསུང་ཡ་དེ་ཚོ་རྟགས་རྒྱབ་བཞག་ན། ད་ལྟ་འདི་འགྲེལ་བཤད་དང་ཞལ་འདོན་གཉིས་མཉམ་དུ་མཉམ་དུ་ཡོང་གི་འདུག་བ། ཞལ་འདོན་གསུང་ཡ་དེ་རྟགས་དེ་ཚོ་དེ་ཞལ་ཉུང་གི་རྟགས་སྟོན་གྱི་ཡིན་ན་རེད། འོ་དེ་ན། ཅེས་ལན་གསུམ་བརྗོད་ལ། ད་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་བྱས། དེ་ལྟར་སེམས་བསྐྱེད་པ་ལ་བརྟེན་ནས་སྐྱབས་ཡུལ་རྣམས་འོད་དུ་ཞུ་ནས་སྤྱི་གཙུག་ཏུ་ཐིམ་པས། ད་སྐྱབས་ཡུལ་རྣམས་འོད་དུ་ཞུ་ནས་རང་གི་སྤྱི་གཙུག་ལ་མར་ཐིམ། ཨ་ནི་རང་ཉིད་འོད་དཔག་མེད་ཀྱི་སྐུ་རུ་ལམ་གྱིས་གྱུར་པར་བསམ། འོ་ད། དེ་ཕལ་ཆེར་ཞལ་འདོན་ཕལ་ཆེར་དགོས་ཀྱི་རེད་པ། ད་ཞལ་འདོན་གསུངས་པ་ཡིན་ན། སྐྱབས་ཡུལ་རྣམས་འོད་དུ་ཞུ་ནས་སྤྱི་གཙུག་ཏུ་ཐིམ་པས་རང་ཉིད་འོད་དཔག་མེད་ཀྱི་སྐུ་རུ་གྱུར་ཟེར་མཁན་ཅིག་དེ་ཞལ་འདོན་ནང་ལ་བཅུག་ན། ཞལ་འདོན་འདོན་ཡག་ཁོང་སྐྱབས་ཡུལ་རྣམས་འོད་དུ་ཞུ་ནས་སྤྱི་གཙུག་ཏུ་ཐིམ་ནས་རང་ཉིད་འོད་དཔག་མེད་ཀྱི་སྐུ་རུ་གྱུར་དེ་བྱས། ད་དེ་ནས་གསོལ་འདེབས། སྐུ་རུ་ལམ་གྱིས་གྱུར་པར་བསམ། དེ་ནས་ད་གསོལ་འདེབས་དེ། བདེ་བ་ཅན་ནས་རྩ་བའི་བླ་མ་དང་། དབྱེར་མེད་འོད་དཔག་མེད་མགོན་སྤྱན་དྲངས་ཏེ། བདག་གི་སྤྱི་བོར་དགྱེས་བཞིན་བཞུགས་པར་གྱུར། ཟེར་ནས་ད་སོ་སོའི་འཕོ་བ་རྒྱབ་སའི་གི་འཕོ་སའི་གི་རྟེན་དེ་ཡར་སྤྱན་དྲངས། ད་དེ་ལ་ཡར་ཡན་ལག་བདུན་པ། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ལོ་ཟེར་ན་ཕྱག་འཚལ་བ་དེ་བྱས། དངོས་བཤམས་ཡིད་སྤྲུལ་མཆོད་པ་མ་ལུས་འབུལ་ཟེར་མཁན་དེ་མཆོད་པ་འབུལ་བ་དེ་བྱས། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད་བཤགས། བཤགས་པའི་ཡན་ལག་དེ་བྱས། སྐྱེ་འཕགས་དགེ་བ་རྣམས་ལ་རྗེས་ཡི་རང་། རྗེས་སུ་ཡི་རང་བའི་ཡན་ལག་བྱས། འཁོར་བ་མ་སྟོངས་བར་དུ་ལེགས་བཞུགས་ནས་ཟེར་མཁན་དེ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བྱས། འགྲོ་ལ་ཆོས་འཁོར་མ་ལུས་བསྐོར་དུ་གསོལ་ཟེར་དུས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པ་དེ་བྱས། ཁོ་གཉིས་གཉིས་སྔ་རྗེས་དེ་ཡར་མར་གོ་རིམ་ད་ཚིག་སྦྱོར་དང་སྦྱར་ཏེ་ཁོ་གཉིས་གོ་རིམ་དེ་དཀྲུགས་གནང་འདུག་བ། ད་དེ་ནས་དགེ་ཀུན་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་མཁན་དེ་བསྔོ་བ་དེ་བྱས། དེ་གི་ཡན་ལག་བདུན་པ་ཚར། ད་མཎྜལ། གླིང་བཞི་རི་རབ་ཉི་ཟླ་རིན་ཆེན་བདུན། གླིང་བཞི་རི་རབ་ཟེར་དུས་ཚོམ་བུ་ལྔ་ཆགས། དེའི་སྒང་དེ་ལ་ཡང་ཉི་མ་དང་ཟླ་བ་བརྒྱབ་ཡོང་དུས་དྲུག་བདུན་ཟེར་ནས་མཎྜལ་ཚོམ་བུ་བདུན་མ་དེ། རིན་ཆེན་མཎྜལ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ཏེ་འོད་མཐའ་ཡས་ལ་འབུལ། འོད་མཐའ་ཡས་ཟེར་ན་འོད་དཔག་མེད་ཀྱི་མཚན་གྱི་རྣམ་གྲངས་རེད། ཐུགས་རྗེའི་ཞལ་ནས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ད་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་ཚར་བྱས། འདི་འདོན་པ་ཞལ་འདོན་གསུང་ཡག་ཁུངས་དེ་བྱས། ཞེས་བདེ་བ་ཅན་ནས་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་སྤྱན་དྲངས་པ་ལ་ཡན་ལག་བདུན་པ་མཎྜལ་བཅས་ཕུལ་ཏེ། ད་དེ་ནས་སོ་སོ་སྒོམ་ཡག་སྒོམ་རྒྱག་ཡག་འདི་ཞལ་འདོན་ནང་ལ་བཅུག་བཞག་ན་ཞལ་འདོན་གསུང་ཡག་ཁུངས་ལ་སྦྱར་བཞག་ན་འགྲིག་རེད། རང་ལུས་དབུས་ཀྱི་དྲང་པོར་རྩ་དབུ་མ། ད་སོ་སོའི་ད་ལྟ་འོད་དཔག་མེད་ཅིག་གསལ་བསྡད་ཡོད་པ། རང་ཉིད་འོད་དཔག་མེད་གསལ་བསྡད་པ་དེ་ལ་རྩ་དབུ་མ། ནམ་རྒྱུན་ཡིན་ན་རྩ་དབུ་མ་དེ་འདུག་བྱས་ཏེ་སྒལ་ཚིགས་ཁ་ཐུག་དེ་ནས་ཡར་ཁ་ཐུག་བྱས། ཨ་ནི་མགོའི་སྒང་དེ་ནས་ཨ་ནི་འཁར་རྒྱུག་ནང་བཞིན་བྱས་འདི་ནས་ཚུར་གུག་སྟེ་སྨིན་མཚམས་འདིའི་ཁ་ཐུག་དེ་ལ་རྩ་དབུ་མའི་ཡར་སྣེ་དེ་འདི་ལ་ཡར་འདུག་སོག་མ་ཁ་གཏུབ་པ་ནང་བཞིན་ཅིག་བསྡད་ཡོད་ཡིན་པ་རེད། འོ། རེད་དེ། ད་ལན་འཕོ་བ་རྒྱབ་པའི་སྐབས་ལ་ཡང་ཁོ་སྒོམ་སྟངས་དེ་དེ་མིན་པ་བྱས། དབུ་མ་དེ་གི་ཡར་སྣེ་དེ་འདི་ལ་ཡ་ཨེ་ནི་ཟུག་བསྡད་པ་ཅིག་སྒོམ་དགོས་ཀྱི་ཡོད་ཡིན་པ་རེད། ད་དབུ་མ་དེ་གི་མར་སྣེ་དེ་ལྟེ་བ་གི་འོག་གི་སོར་བཞི་མཚམས་ནས་ཨ་ནི་ཨི་ཁུང་མེད་བསྡད་པ་ཨི་ཁུང་བཀག་བཞག་པ་ཅིག་སྒོམ་དགོས་ཀྱི་ཡོད་ཡིན་པ་རེད། བུམ་དུང་ང་རང་ཚོ་མདའ་དར་འདུག་སེ་གཡབ་ཡག་གི་མདའ་དར་གྱི་བུམ་དུང་དེ་ག་ཚོད་ཅིག་སྨྱུག་མ་གི་བུམ་དུང་དེ་ག་ཚོད་ཅིག་ཡིན་པ་རེད། ད་སོ་སོའི་དེ་སྤྱི་གཙུག་ཁ་ཐུག་དེ་བུམ་དུང་དེ་ག་ཚོད་ཅིག་ཡོད་ཟེར་ན། ང་རང་ཚོ་རྟ་ཞོན་དུས་རྟ་རྟ་ལྕག་གི་འདི་སྦ་རྒྱུག་ཅིག་འདུག་བ། འོ་དེ་བུམ་དུང་ཚོད་ཅིག་ཡིན་པ་རེད། འོ་ལྟེ་བའི་འོག་གི་སོར་བཞི་དེ་འཕར་པོ་བྱས། སྤྱི་བོའི་སྒང་གི་འདི་ཏོག་ཙམ་སྦོམ་པོ་བྱས། འོ་དེ་ནས་འཕར་པོ་དེ་ནས་ཡར་ཡར་སྦོམ་རུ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 ་ཕྱིན་རྗེས་ཨ་ནི་སྤྱི་བོའི་ཁ་ཐུག་གི་དེ་ཨ་ནི་སྦ་ལྕག་གི་ཨ་ནི་བུམ་དུང་ཚོད་ཅིག་ཡོད་པ་བྱས། འོ་དེ་འདྲ་ཅིག་ཡིན་པ་རེད། རང་ལུས་དབུས་ཀྱི་དྲང་པོའི་རྩ་དབུ་མ་མདའ་སྨྱུག་ཙམ་ཞིག་མར་སྣ་ལྟེ་འོག་ནས་ཡར་སྣ་ཚངས་བུག་མཐར་གྱིས་ཟུག་པ་ཡིས། ད་དེ་ནས་སྙིང་གའི་ཁ་ཐུག་དེ་ལ་ང་རང་ཚོ་སྨྱུག་མ་ལ་ཡ་ཚིགས་ཡོད་པ་ནང་བཞིན་བྱས་རྗེས་སྙིང་གའི་ཁ་ཐུག་དེ་ནས་ཁོ་དམིགས་བསལ་སྒོམ་རྗེས་ཚིགས་གཅིག་བྱས་ནས་དེ་དེ་ནས་མར་མི་ཟག་མཁན་ཅིག་ཡ་བཀག་བཞག་ཅིག་སྒོམ་གྱི་ཡོད་ཡིན་པ་རེད། རང་སེམས་ཐིག་ལེ་རྒྱ་སྲན་ཙམ། དཀར་འཚེར་འབར་ཞིང་ད་དཀར་ལ་འཚེར་བ། རང་གི་སེམས་ཡིན་པ། སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ཡིན་པ། དཀར་ལ་འཚེར་བ། འོད་ཟེར་འབར་བ། ཨ་ནི་དཔེ་སྤྲིན་པའི་ནང་བཞིན་ཡང་པོ། རླུང་ཏོག་ཙམ་བརྒྱབ་པ་དང་ལམ་སང་ཡང་ལྡིང་ཆོག་ཆོག་ཡོད་དེ་ངས་འོ་འཕུར་ལ་ཁད་པ་གྱུར། འོ་དེ་སོ་སོ་ཚིག་དེ་འདོན་ནས་ཨ་ནི་སྒོམ་ཡ་ཡིན་པ་རེད་ད། འོ། ད་ངས་ཡང་བསྐྱར་ཅིག་འདོན་གྱི་ཡིན་ད། སྙིང་དབུས་རང་སེམས་ད་འདི་ཡིན། རང་ལུས་དབུས་ཀྱི་དྲང་པོར་རྩ་དབུ་མ། མདའ་སྨྱུག་ཙམ་ཞིག་མར་སྣ་ལྟེ་འོག་ནས། ཡར་སྣ་ཚངས་བུག་མཐར་གྱིས་ཟུག་པ་ཡིས། སྙིང་དབུས་རང་སེམས་ཐིག་ལེ་རྒྱ་སྲན་ཙམ། ད་ལྟ་ང་རང་ཚོ་སྲན་མ་རིལ་རིལ་ཆེ་ཆུང་ཙམ། དཀར་འཚེར་འཕར་ཞིང་འཕུར་ལ་ཁད་པར་གྱུར། ཅེས་དལ་བུས་བརྗོད་བཞིན་པར་རང་ལུས་དྭངས་ཤིང་གསལ་བའི་གཡས་གཡོན་གྱི་དབུས་དྲང་ཐད་རྒྱབ་མདུན་གྱི་ཅུང་ཟད་རྒྱབ་ལ་ཉེ་བར་རྩ་དབུ་མ་ཕྱི་སྔོ་ལ་ནང་དམར་བ་ཨ་ནི་འཇམ་ལ་མཉེན་པ། འོ་དེ་འདྲ་ཅིག་གི་ཨ་ནི་སྣུམ་པ། འོ་ཁྱད་ཆོས་གསུམ་ལྡན། སྨད་མདའ་སྨྱུག་ཙམ་ལ་བྱེ་འབུམ་དུ་སོང་ནས་སྟོད་སྦ་ལྕག་ཙམ་ཡོད་པ། མར་སྣ་ལྟེ་འོག་སོར་བཞི་ཙམ་དུ་སླེབས་པ། སྦྲུལ་མཇུག་ལྟར་བུ་ག་མེད་ཅིང་ཟེར། ད་སྦྲུལ་གྱི་མཇུག་ལ་བུ་ག་མེད་པ་ནང་བཞིན། ཡར་སྣ་ཚངས་བུག་ཏུ་ཟུག་པ། རྒྱ་མཐོངས་ལྟར་བུ་ག་སྐྱ་ཐ་ལེ་ཡོད་པ། འདི་ནས་ཡང་རྦད་དེ་ཁང་པའི་རྒྱ་མཐོངས་ནང་བཞིན། ཡང་མིན་ན་གུར་ཡི་གེ་སྐར་ཁུང་ནང་བཞིན། སྐྱ་ཐ་ལེ་ཡོད་པ་འོད་དཔག་མེད་ཀྱི་འཕོངས་དང་ཁ་སྦྱར་དུ་གནས་པ། རང་གི་སྤྱི་གཙུག་ལ་ཡང་བླ་མ་འོད་དཔག་མེད་བཞུགས་བསྡད་ཡོད་པ་ཡིན་ཙང་དེ་ལ་ཡང་ཏག་ཏག་འདི་ཡང་འགྲོ་ཐུབ་ཡ་ཅིག་ཡོད་བསྡད་པ། ནུ་མ་གཉིས་ཀྱི་བར་གྱི་ཐད་ཀྱི་སྙིང་གའི་དབུ་མ་ལ་སྨྱུག་མ་ལྟར་ཚིགས་ཡོད་པའི་ནང་གི་སྟེང་དུ་རང་གི་སེམས་ཀྱི་ངོ་བོ་ཐིག་ལེ་རྒྱ་སྲན་ཙམ། དཀར་ལ་དམར་མདངས་ཅན། དཀར་བ་དེ་གིས་ཤིན་ཏུ་ཕྲ་བའི་རླུང་དེ་མཚོན། དམར་བ་དེ་གིས་ཤིན་ཏུ་ཕྲ་བའི་སེམས་དེ་མཚོན། ཤིན་ཏུ་ཕྲ་བའི་རླུང་སེམས་གཉིས། འོད་ཟེར་ཚ་ཞིང་པར་པར་འབར་ཞིང་སྟེང་དུ་འཕུར་ལ་ཁད་པ་ཞིག་ལ་རང་སེམས་ཞུགས་པ་ལྟར་བཟུང་ནས་ང་རྒྱལ་དང་གསལ་སྣང་འདོན། ཕར་ལྟད་མོ་བལྟས་བསྡད་པའི་བཟོ་ཅིག་མིན་པ་བྱས། སོ་སོ་རང་ཉིད་ཀྱི་སེམས་དེ་འདི་ག་རང་ཡིན་བསམ་པ་རུ་བྱེད། ད་ཡིན་ན་དཔེ་དེ་སོ་སོའི་སྤྱི་གཙུག་ལ་ཡོད་པའི་རྒྱལ་བ་འོད་དཔག་མེད་ཀྱི་ཐུགས་རྒྱུད་དང་སོ་སོ་བླ་མ་འོད་དཔག་མེད་དེ་དང་ཨེ་ནི་ཐུགས་རྒྱུད་དང་རང་སེམས་ངོ་བོ་དབྱེར་མེད་དུ་འདྲེས་པའི་དེ་འདྲ་ཅིག་ད་དཔེ་ཡ་བུ་ཕ་ཁྱིམ་དུ་ལོག་པ་ནང་བཞིན་ཅིག་གི་ཚོར་བ་ཅིག་ཡོད་དེ་དཔེ་འགྲོ་ཡ་ལ་དཔེ་ཅིག་དགའ་སྣང་དང་ཨེ་ནི་དཔེ་དེ། སྐད་ཅིག་སྔ་ཕྱི་ཡིན་ན་ཡང་སྐད་ཅིག་སྔ་མ་འདམ་ཡག་གི་དེ་འདྲས་ཀྱི་སེམས་ཤུགས་ཡོད་དེ་ངེས་ཅིག་དེ་འདྲ་ཅིག་གོ། ཚེ་འདིའི་གཉེན་འཁོར་གནས་ལུས་ལོངས་སྤྱོད་སོགས་གང་ལ་ཡང་ཆགས་ཤིང་ཞེན་པ་རབ་ཏུ་སྤངས་ནས་ཟེར་ནས་ཕན་པའི་སྐོར་དེ་བྱས། དེ་ནས་སྤྱི་བོར་བླ་མ་སྐྱབས་གསུམ་ཀུན་འདུས་ལ། གུས་པས་སྐྱབས་འགྲོ་གསོལ་འདེབས་ཡང་ཡང་ད་བྱ་དགོས་པ་ཡིན་པ་རེད། ད་དེ་འདྲ་བའི་གསོལ་འདེབས་འདི་འོག་ཕལ་ཆེར་ཡོད། ཞེས་རང་སེམས་ཐིག་ལེ་གསལ་བ་དེས་འཁོར་བ་ལ་ཞེན་ལོག་དྲག་པོས་ཡར་བལྟས་པས་སྤྱི་བོར་བླ་མ་འོད་དཔག་མེད་ཁྲུ་གང་ཙམ་ཐུགས་ཀར་ཐིག་ལེ་དམར་པོ། བྱུ་རུའི་སྒོ་ང་ལྟ་བུ་སྲན་མ་ཙམ་འོད་ཟེར་འཕྲོ་བ་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་དང་བཅས་པ་གསལ་བར་མཐོང་བ་ན། ད་སོ་སོའི་རྩ་དབུ་མ་དེ་ནས་ཡང་རང་སེམས་དེ་གི་འདུག་སེ་ཡར་བལྟས་དུས་ཡར་འདུག་སེ་ཡར་མཇལ་གྱི་ཡོད་པ་འདྲ་ཅིག་དེ་ཉིད་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོར་མོས་ནས་ཐུགས་ཡིད། རྒྱལ་བ་འོད་དཔག་མེད་ཀྱི་ཐུགས་དེ་དང་རང་གི་སེམས་གཉིས་པོ་དེ་ཐུགས་ཡིད་གཅིག་ཏུ་འདྲེས་པར་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། ད་འདོན་པ་འདོན་ཡག་འདི་རེད་ད། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་སྟེ། དག་པའི་ཞིང་དུ་ཁྲིད་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། གནད་གཅོད་གཤིན་རྗེའི་འཇིགས་ལས་བསྐྱབ་ཏུ་གསོལ། འཇིགས་རུང་བར་དོའི་འཕྲང་ལས་བསྒྲལ་དུ་གསོལ། བཟོད་དཀའ་ངན་སོང་གཡང་ལས་དྲང་དུ་གསོལ། ཞིང་མཆོག་བདེ་བ་ཅན་དེར་ཁྲིད་དུ་གསོལ་ཟེར་ནས་འདི་ཕལ་ཆེར་ཚར་གསུམ་བཞི་ལྔ་དྲུག་ད་མ་མཐའ་མ་མཐའ་ཡིན་པའི་ཚར་གསུམ་གསུང་གི་ནས་ཡག་པོ་ཡོད་རེད། རེ་ས་གཞན་ན་མེད་དོ་ཐུགས་རྗེས་དྲོངས་ཟེར་ནས་འདི་ད་དུས་ཚོད་ལྷོད་ལྷོད་ཡིན་ན་ནི་ཚར་ལྔ་དྲུག་བདུན། དེ་ལྟར་མ་བྱུང་ན་ཡང་ཚར་གསུམ་གསུངས་ཏེ་ཞེས་གསོལ་བ་བཏབ་ལ། དེ་ལྟར་གདུང་ཤུགས་དྲག་པོས་གསོལ་བ་བཏབ་པས། ད་མགོན་པོ་འོད་དཔག་མེད་ཀྱི་ཐུགས་བརྩེ་བ་ཆེན་པོས་ཐུགས་ཀ་ནས་འོངས་པའི་འོད་ཟེར་གྱིས་འོད་ཟེར་ལྕགས་ཀྱུ་ལྟ་བུ། ཨ་ནི་རང་གི་སེམས་དེ་རང་གི་ད་ལྟ་སྤྱི་གཙུག་ད་ལྟའི་རྩ་དབུ་མའི་གི་བུ་ག་བ་ལྕགས་ཀྱི་སྒོང་རྡུང་དེ་ནས་མར་འོད་ཟེར་མར་བྱུང་རྗེས་ཨ་ནི་སྙིང་གའི་ཁ་ཐུག་དེ་ལ་རང་སེམས་ཐིག་ལེ་དཀར་ལ་དམར་བའི་མདངས་ཆགས་པ་དེ་གསལ་བཏབ་ལ། དེ་ནས་འོག་རླུང་དྲག་ཏུ་འཐེན་པའི་གཞུ་མོ་ལ། ད་ཐུར་སེལ་གྱི་རླུང་དེ་ཡར་འདུག་སེ་ཡར་བསྐུར་རྗེས་འོག་ནས་ཡར་འོག་སྒོ་དེ་ཡར་འདུག་སེ་བཙུམ་རྗེས་ཨ་ནི་ཡར་བྱས་ནས་དེ་ནས་ཁ་ནས་ཡི་གེ་གཅིག་དང་ཕྱེད་ཀ་དེ་རེད། ཧི་དེ་ཡི་གེ་གང་ཚང་དེ་རེད། ཀ་དེ་ཡི་གེ་ཕྱེད་ཀ་དེ་རེད། ཧིག་ཟེར་དེ་རེད། ཧིག་ཟེར་དེ་ཡི་གེ་གཅིག་དང་ཕྱེད་ཀ་རེད། ཧིག་ཟེར་ལབ་པ་ད་ག་སྙིང་ག་ནས་མགྲིན་པ་བར་དུ་ཡར་སླེབས་རེད་རང་སེམས་དེ། ཧིག་ཟེར་དུས་མགྲིན་པ་ནས་ཨ་ནི་སྤྱི་བོ་བར་དུ་ཡར་སླེབས་རེད། ད་རྦད་འཕོ་བ་རྒྱག་མཁན་ཡིན་ན་ཡང་བསྐྱར་ཧིག་གསུམ་པ་དེ་རེད། ཧིག་ཟེར་དུས་སྤྱི་བོ་ནས་ཡར་ཐོན་ནས་ཨ་ནི་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་དེ་ལ་དབྱེར་མེད་དུ་ཐུགས་ཡིད་གཅིག་ཏུ་འདྲེས་པ་དེ་རེད། འོ་དེ་རེད། ད་ལྟ་ལྕགས་ཀྱུས་རང་སེམས་ཐིག་ལེ་གསལ་བཏབ་ལ་འོག་རླུང་དྲག་ཏུ་འཐེན་པའི་གཞུ་མོ་ལ། ཏི་ཀའི་བརྡ་སྦྱར་ཟེར། ཧི་ཀའི་ད་ཧི་ཀའི་བརྡ་སྦྱར། བླ་མའི་ཐུགས་ཀར་འཕངས། ཧིག་ད་ལྟ་འབྱུང་འདུས་རྣམ་ཤེས་ཚངས་བུག་ལས། མི་འདོན་སླར་ཡང་སྙིང་གའི་གནས་སུ་འཇོག་ཀ་ཞེས་ལན་21་སྦྱངས་རྗེས། ཨ་ནི། ད་ལྟ་འདི་ནང་ལ་ཡིག་གོ་ཞེས་སོགས་མ་གཏོགས་མི་འདུག་བ། ཕལ་ཆེར་ང་རང་ཚོ་སྨོན་ལམ་ནང་ལ་ཡོད་རེད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག་ཟེར་ནས་སོ་སོའི་དོན་དག་ཡིན་ན་འདི་བྱས། མི་གཞན་དག་དོན་དག་ཡིན་ན་ལུང་བསྟན་པ་ཡང་ཚེ་འདས་དེར་ཐོབ་ཤོག་ཟེར་གྱི་རེད། འོ་ད་དེ་རེད། དེ་ཡི་ངོ་སྤྲོད་དེ་བྱས། ད་ང་ཚོ་སྦྱོང་བརྡར་གྱི་ཆེད་དུ་ཡིན་ད། ཤོག་14་ལ་ཕེབས་རོགས་གནང་། མདུན་གྱི་ནམ་མཁའ་རྨ་བྱས་བཏེགས་པའི་རིན་པོ་ཆེའི་ཁྲི་དང་པད་ཟླའི་སྟེང་དུ་རྩ་བའི་བླ་མ་དང་གཉིས་སུ་མེད་པའི་རྒྱལ་བ་འོད་དཔག་མེད་ལ་སྐྱབས་ཡུལ་དཀོན་མཆོག་གསུམ་གྱིས་བསྐོར་ནས་བཞུགས་པར་གྱུར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྐྱབས་ཡུལ་རྣམས་འོད་དུ་ཞུ་ནས་སྤྱི་གཙུག་ཏུ་ཐིམ་པས་རང་ཉིད་འོད་དཔག་མེད་ཀྱི་སྐུར་གྱུར། བདེ་བ་ཅན་ནས་རྩ་བའི་བླ་མ་དང་དབྱེར་མེད་འོད་དཔག་མེད་མགོན་སྤྱན་དྲངས། བདག་གི་སྤྱི་བོར་དགྱེས་ཤིང་བཞུགས་པར་གྱུར། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ། དངོས་བཤམས་ཡིད་སྤྲུལ་མཆོད་པ་མ་ལུས་པ། ཐོག་མེད་ནས་བསགས་སྡིག་ལྟུང་ཐམས་ཅད་བཤགས། སྐྱེ་འཕགས་དགེ་བ་རྣམས་ལ་རྗེས་ཡི་རང་། འཁོར་བ་མ་སྟོངས་བར་དུ་ལེགས་བཞུགས། འགྲོ་ལ་ཆོས་འཁོར་མ་ལུས་བསྐོར་དུ་གསོལ། དགེ་ཀུན་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གླིང་བཞི་རི་རབ་ཉི་ཟླ་རིན་ཆེན་མཎྜལ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ནས་འོད་མཐའ་ཡས་ལ་འབུལ། ཐུགས་རྗེས་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། རང་ལུས་དབུས་ཀྱི་དྲང་པོར་རྩ་དབུ་མ་མདའ་སྨྱུག་ཙམ་ཞིག་མར་སྣ་ལྟེ་འོག་ནས་ཡར་སྣ་ཚངས་བུག་མཐར་གྱིས་ཟུག་པ་ཡི། སྙིང་དབུས་རང་སེམས་ཐིག་ལེ་རྒྱ་སྲན་ཙམ། དཀར་འཚེར་འཕར་ཞིང་འཕུར་ལ་ཁད་པར་གྱུར། ད་ཤོག་བུ་17ཁ་ཐུག་དེ་ལ་ཡོད་པ། དེ་གཟིགས་རོགས་གནང་། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་སྟེ། དག་པའི་ཞིང་དུ་ཁྲིད་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། གནད་གཅོད་གཤིན་རྗེའི་འཇིགས་ལས་བསྐྱབ་ཏུ་གསོལ། འཇིགས་རུང་བར་དོའི་འཕྲང་ལས་བསྒྲལ་དུ་གསོལ། བཟོད་དཀའ་ངན་འགྲོའི་གཡང་ལས་དྲང་དུ་གསོལ། ཞིང་མཆོག་བདེ་བ་ཅན་དེར་ཁྲིད་དུ་གསོལ། རེ་ས་གཞན་ན་མེད་དོ་ཐུགས་རྗེས་དྲོངས། ད་འདི་ཚར་གསུམ་འདོན་པ་ལ་ཆ་བཞག་ན། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་སྟེ། དག་པའི་ཞིང་དུ་ཁྲིད་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། གནད་གཅོད་གཤིན་རྗེའི་འཇིགས་ལས་བསྐྱབ་ཏུ་གསོལ། འཇིགས་རུང་བར་དོའི་འཕྲང་ལས་བསྒྲལ་དུ་གསོལ། བཟོད་དཀའ་ངན་འགྲོའི་གཡང་ལས་དྲང་དུ་གསོལ། ཞིང་མཆོག་བདེ་བ་ཅན་དེར་ཁྲིད་དུ་གསོལ། རེ་ས་གཞན་ན་མེད་དོ་ཐུགས་རྗེས་དྲོངས། འོ་ད་ཚར་གསུམ་པ། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད། ངན་སོང་འཇིགས་ལས་སྒྲོལ་བའི་དཔའ་བོ་སྟེ། དག་པའི་ཞིང་དུ་ཁྲིད་པའི་དེད་དཔོན་མཆོག་མགོན་པོ་འོད་དཔག་མེད་ལ་གསོལ་བ་འདེབས། གནད་གཅོད་གཤིན་རྗེའི་འཇིགས་ལས་བསྐྱབ་ཏུ་གསོལ། འཇིགས་རུང་བར་དོའི་འཕྲང་ལས་བསྒྲལ་དུ་གསོལ། བཟོད་དཀའ་ངན་འགྲོའི་གཡང་ལས་དྲང་དུ་གསོལ། ཞིང་མཆོག་བདེ་བ་ཅན་དེར་ཁྲིད་དུ་གསོལ། རེ་ས་གཞན་ན་མེད་དོ་ཐུགས་རྗེས་ཟུངས། ད། ཧིག་ཟེར་ནས་ད་ག་རང་གཞན་ད་ག་རེད། ད་ཁྱེད་རང་ཚོ་མཇལ་འདོད་ན་ཨ། ད་སོ་སོའི་སྙིང་གའི་ཁ་ཐུག་དེ་སོ་སོ་རང་ཉིད་འོད་དཔག་མེད་དུ་གསལ་བསྡད་པ་དང་། རང་གི་སྤྱི་བོ་དེ་ལ་བླ་མ་འོད་དཔག་མེད་ཡོད་བསྡད་པ་དང་། སོ་སོ་དང་ཁ་ལྟ་ཕྱོགས་མཐུན་པ་ཡིན་པ་དང་། འོ་ད་འོད་དཔག་མེད་ཀྱི་ཐུགས་དང་རང་སེམས་དབྱེར་མེད་དུ་བསྲེ་སྙམ་པའི་དད་འདུན་གདུང་ཤུགས་དྲག་པོ་ཅིག་ཡོད་བསྡད་པ་དང་། དེའི་ཐོག་ནས་སྙིང་གའི་རང་སེམས་ཨེ་ནི་ཐིག་ལེ་དཀར་དམར་བའི་མདངས་ཅན་དེ་ཧ་ཅང་གི་ཡངས་པོ་འཕེལ་ཆོག་ཆོག་ཅིག་ཡོད་པ་དེ་དབུགས་རླུང་ཡར་འཐེན་ནས་སྙིང་ག་ནས་ཡར་འདུག་སེ་ཡར་ཤུགས་རྒྱབ་པ་དེ་གིས་ཨེ་ནི་ཡར་རྒྱག་གི་ཡོད་བསམ་པའི་མོས་པ་དང་བཅས་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ད་མགྲིན་པ་བར་དུ་ཡིན་ད། སྙིང་ག་ནས་མགྲིན་པ་བར་དུ། ཧིག་ད་མགྲིན་པ་ནས་སྤྱི་བོ་བར་དུ་ཡིན་ད། ཀབ་ལི་ལ་ཐུག་བར་དུ། ཧིག་ད་ཀབ་ལི་ནས་བླ་མ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཡར་འཕོས་པ་གི་བསམ་བློ་བཏང་པ་ཡིན་ན་ཧིག་ཧོ་ད་བླ་མའི་འོད་དཔག་མེད་ཀྱི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་སོང་བསམ་པའི་མོས་པ་དེ་འདྲ་ཡིན་པ་ལ། འོ་ད་དེ་ནས་འཕོ་བ་སྦྱངས་པའི་སྐབས་ལ་ཡང་ནི་ནམ་རྒྱུན་གསུང་སྲོལ་ཡོད་རེད། འཕོ་བ་རབ་ཚེ་ཐུང་། དེ་འཕོ་བ་དེ་ལ་ཡང་ཚེ་ཡི་བར་ཆད་ཅིག་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་འཕོ་བ་ཧ་ཅང་སྦྱང་ནས་མང་དྲགས་ན་སྐྱོན་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་བའི་རྣམ་ཤེས་དེ་མར་ཕབ། འོ་དེ་འདྲའི་གི་མན་ངག་ཅིག་བྱས་ནས་ཨ་ནི་ད་ལྟ་འདིའི་དཔེ་ཆ་འདིའི་ནང་ལ་ཡོད་པ་བྱས། གསུམ་པ་དེ་ཡང་འོད་དཔག་མེད་ཀྱི་ཐུགས་ཀར་འཕོ་སོང་བསམ་པ་དེ་ད་སྦྱངས་པའི་སྐབས་ལ་སྒོམ་མི་དགོས་པ་བྱས། སྙིང་ག་ནས་མགྲིན་པ་ལ་ཡར་འཕུར་སོང་། མགྲིན་པ་ནས་སྤྱི་བོ་ལ་འཕུར་སོང་བསམ། ཨ་ནི་སྤྱི་བོ་ནས་འོད་དཔག་མེད་ཀྱི་ཐུགས་ཀར་འཕོ་སོང་བསམ་པ་དེ་སྒོམ་མི་དགོས་པ་བྱས། སྤྱི་བོ་བར་དུ་ཡར་འཕོ་ཚར་ནས་ཨ་ནི་རྣམ་ཤེས་དེ་ཡང་བསྐྱར་རང་གི་སྙིང་ག་ལ་མར་ཕབ་པ་ཡིན་བསམ་ནས་དེ་ལ་ཧིག་མེད་པ་བྱས། ཀ་གཅིག་པོ་བྱས་ནས་ཀ་ཀ་ཟེར་ཡིན་དུས་ཁོ་འུར་ཟེར་མ་འདུག་བྱས་བྱས་ཨ་ནི་རང་གི་སྙིང་ག་དེ་ལ་ཡང་ཨ་ནི་མར་རང་འཇགས་མར་སླེབས་སོང་བསམ་པའི་མོས་པ་བྱས་དེ་འདི་ནང་དེ་འདུག་ཨ། ལྕགས་ཀྱུས་རང་སེམས་ཐིག་ལེར་གསལ་བར་བཏབ། འོག་རླུང་དྲག་ཏུ་འཕེན་པའི་གཞུ་མོ་ལ། ཧི་ཀའི་མདའ་སྦྱར་བླ་མའི་ཐུགས་ཀར་འཕང་། ད་དེ་ནང་དེ་གསུངས་ན་ཡང་མ་གསུངས་ན་རེད། ད་ཚིག་དངོས་སུ་དེ་ཧིག་ད་ལྟའི་འབྱུང་འདུས་རྣམ་ཤེས་ཚངས་བུག་ལས་མི་འདོན། སླར་ཡང་སྙིང་གའི་དབུས་སུ་འཇོག་ཀ་ཟེར་ཏེ་ཀ་ཅིག་འདུག་བ། འོ་འདི་རེད། ཀ་ཟེར་དུས་ཨེ་ནི་སྤྱི་བོ་ནས་མར་འདུག་སེ་མར་ཕབ་པ་རེད། ཞེས་ལན་21་བགྲངས་རྗེས། ད་21། བདུན་ཚན་གསུམ། འོ་བདུན་ཚན་གསུམ། ཡང་ཀ་ས་མར་ཕབ། ད་ཡང་ཡང་བསྐྱར། དུས་ཚོད་ཨོ་ཙི་ཡོད་པ་ཡིན་ན་ནི། བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད་ཟེར་མཁན་དེ་ཡང་ཚར་གཅིག་ཚིག་གཅིག་འདོན་གསོལ་བ་བཏབ། ཡང་ཧིག་ཧིག་ཡར་ཕྱིན། ཡང་ཀ་ས་མར་བྱས། ད་གཉིས་པ་དེ་བྱས། ཡང་བསླུ་མེད་དཀོན་མཆོག་གསུམ་གྱི་ངོ་བོ་ཉིད་ཟེར་ནས་གསོལ་བ་བཏབ། ཡང་ཧིག་ཧིག་ཡར་ཕྱིན། ཡང་ཀ་ས་མར་ཕབ། འོ་ད་དེ་འདྲས་ཀྱི་བདུན་ཚན་གཅིག་འདྲ་བོ། ཨེ་ནི་རྦད་དེ་ཞེ་པོ་ཞེ་པོ་རྦད་དེ་ཤུགས་རྒྱག་མཁན་ཡིན་ན་བདུན་གསུམ་21་གསུང་གི་འདུག་བ། ཁོ་ཡིན་གཅིག་མིན་གཅིག་21་སྒང་ལ་ཤུགས་རྦད་དེ་ཨུ་ཚུགས་སྐྱོན་དགོས་ཨེ་ཡིན། བདུན་ཚན་གཅིག་གི་སྒང་ལ་ཤུགས་རྒྱབ་ནས་འགྲིག་མེད་འགྲོ། འོ་དེ་འདྲས་རེད། བདུན་ཚན་འདྲ་བོ་གསུམ་ཚན་འདྲ་བོ་དེ་འདྲས་ཅིག་གོང་ད་ག་རེ་ཡིན་དུ་གྱུར་ན་ཡང་ཐ་མ་ཐ་མ་དེ་ཀ་ཟེར་ནས་རང་གི་སྙིང་ག་དེ་ལ་ཡང་མར་བསྡུ་ཐུབ་པ་ཅིག་དེ་གལ་ཆེ་ཤོས་རེད། དེ་ནས་རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག་ཞེས་སོགས་སྨོན་ལམ་དག་པས་མཚམས་སྦྱོར་བྱ། ཚུལ་འདི་སྡིག་ཅན་བཙན་ཐབས་འཚང་རྒྱའི་ཐབས། མ་བསྒོམས་འཚང་རྒྱ་འཕོ་བའི་མན་ངག་བཅས། བླ་མེད་རྒྱུད་སྡེའི་སྙིང་པོ་བསྡུས་པ་ཡིན། ཅེས་པ་འདི་ཡང་འགྲོ་བ་མང་པོ་ལ་ཕན་པའི་ཕྱིར། བཙུན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་སྨྲས་པའོ། ལྷན་ཐབས་ཀྱི་ཟིན་བྲིས་འདི་དགེ་སློང་དྷརྨ་བྷ་དྲས་བྲིས། ད་ཁོ་འདི། པཎ་ཆེན་བློ་བཟང་ཆོས་རྒྱན་དེའི་ནང་ད་བསྡུས་བསྡུས་མ་གཏོགས་ཡོད་མ་རེད་པ། ཞལ་འདོན་འདི་མ་གཏོགས། ཨེ་ནི་ཁོ་དམིགས་པ་བྱེད་སྟངས་སྐོར་དེ་ཚོ་གང་ག་དངུལ་ཆུ་དྷརྨ་བྷ་དྲ་གིས་འདི་གང་གསུངས་བཞག་ཡོད་པ། འོ་ད་དེ་འདྲ་ཞིག་རེད། ད་མཁྱེན་པའི་རེ་བ་ཡོད། ཚར་སོང་། ད་ཆུ་ཚོད་12་ཡོལ་ཚར་ཤག་འོ་དེ་ག་ཅན། ས་གཞིའི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རེག་ལ་ལེགས་ཤིང་ཡིད་བདེར་གྱུར་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་བསྐུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་ཏ་ཡ་མེ། འོ་ད་ངས་གཅིག་ཞུ་རྒྱུ་ལས་འདུག་བ། འཕོ་བ་སྦྱང་གནང་མཁན་ཡིན་ན་འཕོ་བ་དེ་སྦྱངས་ཚར་བའི་རྗེས་ལ་ཚེ་ལྷ་རྣམ་གསུམ་གྱི་གཟུངས་སྔགས་དེ་བསགས་གནང་མཁན་ཡིན་ན་ཡག་པོ་ཡོད་ཡིན་པ་རེད། འོ་འདི་ཞུ་ཚེ་སྒྲུབ་ཏོག་ཙམ་ཅིག་གནང་བྱས། ཨོཾ་ཨ་མ་ར་ཎ་ཛེ་ནི་ཏེ་ཧི་སྭཱ་ཧཱ། ཨོཾ་བྷྲཱུྃ་སྭཱ་ཧཱ། ཨོཾ་ཨ་མི་ཏ་ཨ་ཡུ་དྷ་ཏི་ཧི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡེ་བུ་ནི་ག་ན་པུ་ཏིང་གོ་རི་ཧི་སྭཱ་ཧཱ། གསུམ་ཀ་བྱུང་ན་ནི་རབ་རེད། དེ་ལྟར་མ་བྱུང་ན་དེའི་ནང་ནས་ག་རེ་བགྲང་ཉན་འདོད་པ་ཅིག་ཚེ་ལྷ་རྣམ་གསུམ་གསུམ་ག་རེ་བགྲང་ཉན་འདོད་པ་ཅིག་དེ་འདྲའི་ཏོག་ཙམ་བགྲང་ནས་ཚེ་གཟུངས་ཅིག་བསགས་གནང་གི་ཡིན་ན་ཡང་ཁོ་ད་གིན་ངས་ཞུས་པ་ནང་བཞིན་འཕོ་བ་རབ་ཚེ་ཐུང་ཟེར་ཡག་གི་བར་ཆད་དེ་ཟློག་ཡག་ལ་གལ་ཆེན་ཡོད་ཡིན་པ་རེད། འོ། ད་ནང་ཐུགས་རྗེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བདུད་རྩིའི་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན།